སྔོན་དེ་ཚོགས་ཆེན་ཀུན་དགའ་རེད། ད་ལྟ་ཚོགས་ཆེན་རེད། འདི་ཚོགས་ཆེན་ཚོགས་དཔེ་ཡག་པོ་འདུག་ད་ཕྲུ་གུ་དེ་ཚོ་ཤོག་བྱ་གཏོང་ཡག་དང་དེ་ཞིག་ཤོག་བྱ་གཏོང་ཡག་ལན་སྒྲིག་ཡག་དང་དཔེ་ཡག་པོ་འདུག་ཕྱི་ལོགས་དུ་བ་ཡུལ་མི་དུ་བ་ཚོ། མོ་ཡི་ཐོར། ང་ཆུ་གོ་ཆུ་ཁ་ན་རུ་ཆུ་མ་ན་རུ་ཆུ། ད་ཤོག་བྱ་ཚ་ཡ་དེ་རིང་ཉིན་མཐའ་མའི་ཤོག་བྱ་རེད། ཤོག་བྱ་ཞིམ་པ་ཁོ་བཟུང་འདུག་ད། གཟའ་ལྷག་པ་རེད། སྐལ་བཟང་། ཤོག་བྱ་ཨ་ཏེ་ཞིམ་པ་ཁོ་བཟུང་འདུག་ ཨོ་ཚེ་རིང་ཡི་ག་ལ་དཔེ་ཡག་ཐུགས་རྗེ་ཆེ། དཔེ་ཡག་པོ་ལྷ་སྐལ་བཟང་། དཔེ་ཡག་དཔེ་ཡག་པོ། ཞོགས་ཇ་འཐུང་ནི་ད་འདི་ཞོགས་ཇ་འཐུང་གི་འདུག་ཨ། འོ་དེ་ཚོ་དུག་ལོག་བོད་པའི་དུག་ལོག་ཁུར་ཡོང་མཁན་དེ་ཚོ་བོད་པའི་དུག་ལོག་གོན་ནས་དེ་རིང་གཟའ་ལྷག་པ་དེ་རེད་བ། ལྷག་དཀར་དེ། ལྷག་དཀར་བརྩི་སྲུང་བྱས་ནས་དངོས་གནས་དྲང་གནས་ཧ་ལས་ཡག་བྱེད་ཀྱི་འདུག་ཁོ་རང་ཚོ་འདི་ཞོགས་ཇ་འཐུང་བསྡད་ཡོད་རེད། ཨོ། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། མ་འོངས་སོན་རྩ་རྣམ་པ་ཚོ་རེད་ད། མ་འོངས་སོན་རྩ་རེད་ད། ང་ཚོ་མ་འོངས་སོན་རྩ། མ་འོངས་སོན་རྩ་རྣམ་པ་ཚོ་འདི་སུ་སུ་ལ་ལྟ་སྐོར་བརྒྱབ་ནས་གི་ད་ང་ཚོ་དབྱར་སྐྱིད་ད་ལོ་དབྱར་སྐྱིད་ཐེངས་དང་པོ་དེ་རེད། དེ་བཏང་བསྡད་ཡོད། དེ་ནས་གི་ད་ཉིན་མཐའ་མ་དེ་ཡིན། ཁ་སང་27ནས་ཚེས་27ནས་བྱས་ནས་གི་ད་ལྟ་ཉིན་མཐའ་མ་དེ་ཡིན། ཡིན་ན་དེ་རིང་གཟའ་ལྷག་པ་འཁེལ་གོ་རེད་བ། ལྷག་དཀར་འཁེལ་གོ་རེད། ག་འདྲ་འདུག་ཞོགས་ཇ་ཞིམ་པོ་འདུག་གས། དཔེ་ཞིམ་པོ་འདུག་ཨོ་ཁེ། དཔེ་ཡག་ཁེ། དགེ་བ་ཅིག་ཚང་མ་གི་དཔེ་ཡག་པོ་བྱས་ད་ལོ། མི་སེར་ཡོང་། རྒན་བདག་ཡོད་རེད་བ། རྒན་བདག་རེད། འགན་འཛིན་རེད། ཚང་མ་གི་འགན་དཔེ་ཡག་པོ་འཁྱེར་སོང་། དེ་བྱེད་དུས་ག་ལ་ད་ང་ཚོ་ཆུ་ཚོད་ཁ་ཤས་ཅིག་མ་གཏོགས་ལྷག་ཡོད་མ་རེད། ཨ་ནི་འདི་ལ་འགན་ཡག་པོ་ཅིག་འཁྱེར་ན། ཨ་ནི་ང་ཚོ་ད་ལོ་མཇུག་བསྡུ་བ་རེད་ལོ། དེ་བྱེད་དུས་ག་ལ། ད་ལྟ་ང་ཚོ་ལས་ཀ་གི་བགོ་བཤའ་རྒྱག་གི་རེད། ལས་ཀ་བགོ་བཤའ་རྒྱག་ནི་ལས་ཀ་སུ་གི་ཡག་ག་བྱས་ཡོད་ན། འོ་འདི་སྡེ་ཚན་ལ་རྔན་པ་རག་གི་རེད་ད་ལོ། ཧ་གོ་སོང་ཨ། འདི་བྱེད་དུས་ག་ལ་སྡེ་ཚན་ལ་བགོ་བཤའ་རྒྱག་ཚར་ཞུ། ཨ་ནི་འགན་འདི་སུ་ལ་ཡོད་རེད། ད་ལྟ་ང་ཚོ་གི་སྡེ་ཚན་གྱི་རྒན་བདག་ལ་ཡོད་རེད་ད། རྒན་བདག་གིས་ལས་ཀ་བྱེད་མ་རེད་ད། རྒན་བདག་གིས་སྨྱུ་གུ་ཅིག་དང་ཤོག་གུ་ཅིག་གིས་སུ་གིས་ལས་ཀ་བྱེད་ཀྱི་འདུག་སུ་གིས་ལས་ཀ་བྱེད་ཀྱི་མི་འདུག་འདི་མི་ལྟ་རེད་ད་ལོ། སུ་གིས་བྱེད་ཀྱི་མེད་ན་འདི་ཡང་མིང་བྲིས་དགོས་རེད། སུ་གིས་བྱེད་ཀྱི་འདུག་ན་འདི་ཡང་མིང་བྲིས་དགོས་རེད་ད། ཧ་གོ་སོང་། འདི་བྱེད་དུས་ག་ལ་རྒན་བདག་གིས་ང་ཚོ་གི་ལས་ཀ་དེ་རྒན་བདག་ལ་ཕར་རྩིས་སྤྲད་ཀྱི་རེད། རྒན་བདག་གིས་སོ་སོ་གི་ཨ་ནི་ག་འདྲ་མ་འདྲ་ཆུ་ཚོད་12ལ་ང་ཚོ་ལས་ཀ་ཚར་དགོས་ཀྱི་རེད་བ། དེ་དུས་ང་ཚོ་12སྔོན་ལ་ང་ཚོ་མི་ལྟ་ག་སླེབས་ཀྱི་མ་རེད། 12ཀྱི་རྗེས་ལ་ལྟ་ག་སླེབས་དུས་ག་ལ་ཨ་ནི་ཚར་མེད་པ་ཡིན་ན་ཨ་ནི་འདིའི་གི་སྡེ་ཚན་འདི་ཤོར་བ་རེད། ཧ་གོ་སོང་། སྒྲིག་འཛུགས་འདི་འགོ་ཚུགས་སོང་ཚང་མ་གི། རླུང་རྒན་བདག་འགོ་ཚུགས་སོང་། མེ་རྒན་བདག་ལྷ་མོ་འགོ་ཚུགས་སོང་། ཆུ་རྒན་བདག་འདི་གཅིག་འགོ་ཚུགས་སོང་། ཆུ་སང་འགོ་ཚུགས་སོང་། ཨོ་ཁེ། ད་འདི་བྱེད་དུས་ག་ལ་དང་པོ་སྔོན་ལ་རླུང་ལ་ང་ཚོ་ལས་ཀ་འགྲེལ་བཤད་རྒྱག་གི་ད་ལོ། རླུང་རྒན་བདག་དེ་ཕེབས་ཤོག་རླུང་རྒན་བདག་གིས་འགན་ག་རེ་འཁྱེར་གྱི་རེད་ཟེར་ན། ཁང་པ་ཐོག་ཤོག་གི་བུ་མོ་ཉལ་ཁང་། བུ་ཉལ་ཁང་། ལས་བྱེད་ཀྱི་བུ་མོ་ཉལ་ཁང་། ལས་བྱེད་ཀྱི་བུ་ཉལ་ཁང་། འདི་ཁང་པ་300གཙང་མ་གཙང་རྐྱང་བཟོ་ཡ་རེད་ད་ལོ། ཕྱིབས་ལྷག་ཡ་མ་རེད། སྐྲ་ཤོག་ལྷག་ཡ་མ་རེད། གད་སྙིགས་ལྷག་ཡ་མ་རེད། སོ་ཀན་ལྷག་ཡ་མ་རེད། ཚང་མ་དེ་གཙང་མ་གཙང་རྐྱང་བཟོ་དགོས་རེད། དང་པོ་དེ་ལ་དེ་དམིགས་ཡུལ་དེ་རེད། གཉིས་པ་དེ་ལ་ད་ལྟ་དེ་རླུང་རྒན་བདག་གི་འགན་ག་རེ་འཁྱེར་དགོས་རེད་ཟེར་ན། གདན་ཡོད་རེད་བ། གདན་ཚང་མ་ཡོད་རེད་བ། ཕྱིས་དགོས་རེད་ད་ལོ། གདན་ཚང་མ་ཕྱིས། གཙང་མ་གཙང་རྐྱང་། བུ་མོ་གི་ཉལ་ཁང་ནང་ལོགས་ལ་གདན་18བཞག་དགོས་རེད། ཁྱོད་འགྲིག་གི་ཡིན་པས། བུ་མོ་ཉལ་ཁང་ནང་གདན་18། བུ་གི་ཉལ་ཁང་ནང་ལ་གདན་18། ཆུང་བ་རེད་ད། གདན་ཆུང་བ་རེད་ད་ལོ། 18 18བྱས་པ་གཉིས་ཆུང་བ་འདི་བྱས། ཨ་ནི་འདི་ག་ལ་ལས་བྱེད་བུ་མོ་གི་ཉལ་ཁང་ནང་ལོགས་ལ་གདན་དགུ། ཆེ་ད་གདན་ཆེ། དགུ་དགུ་རེད། འདི་བྱེད་དུས་ག་ལ་གདན་འདི་ག་འདྲ་བྱེད་དགོས་རེད་ཟེར་ན། ང་ད་ཉལ་ཁྲི་ག་ལ་ཡར་བཞག་དགོས་མ་རེད། ཟུར་ལ་མདུན་གྱི་ད་ལྟ་འདི་ང་ཚོ་ཅ་ལག་བཞག་ས་ཅིག་འདུག་བ། འོ་འདི་ལ་ཡར་བླངས་ནས་བཞག་ད་ལོ། ཧ་གོ་སོང་། འདི་བྱེད་དུས་ག་ལ་ད་ལྟ་ང་ཚོའི་གོ་སྒྲིག་ཚོགས་ཆུང་ནས་ད་ལྟ་རླུང་སྡེ་ཚན་ལ་འགྲེལ་བཤད་རྒྱག་ཟེར་བ། རླུང་རྒན་བདག་གིས་འགོ་ཚུགས་ཐུབ་འདུག་ལྟ་གི་ད་ཡ་ཚང་མ་ལ་འགྲེལ་བཤད་དང་། བུ་དང་བུ་མོ་གཉིས་ལ་ག་ལ་བ་རེད། བཀྲ་ཤིས་བདེ་ལེགས། ང་རླུང་གི་སྡེ་ཚན་ལ་ཡོད། བུ་བ་ཅིག་ཉལ་ཁང་ནང་ལ་གདན་ཆུང་ཆུང་18ཆགས་སོང་། ཨ་ནི་བུ་མོ་བ་ཅིག་རུམ་ནང་ལ་གདན་ཆུང་ཆུང་18། ཨ་ནི་ལས་བྱེད་ཧ་ཅིག་བུ་དང་བུ་མོ་གཉིས་ཀའི་ནང་གདན་དགུ་དང་དགུ། གཙང་མ་ག་ལ་ཕྱིས་དང་འདི་ལྷག་ཏུ་གད་སྙིགས་ཚོ་བ་ནི་གཙང་མ་བཟོ། གདན་ཕྱིས་ཅིག་འདི་ད་ལྟ་གདན་གྱི་གཏིང་ས་གི་ད་ལྟ་འདི་ཉལ་ཁྲི་ཅིག་འདུག་འོང་དེ་ལ་ཤི་ཊབ་ས་གོ་བཏང་དགོས་རེད། ཨ་ནི་ཞལ་ལག་ལ་ཨ་ནི་ཆ་མ་ཆགས་པ་ད་ལོ། གཙང་མ་གཙང་རྐྱང་བཟོ་བ་ད་ལོ། ཧ་གོ་སོང་། རླུང་འགོ་ཚུགས་སོང་། ཚང་མ་ཕྱག་མང་ཙམ་གནང་། རླུང་འགོ་ཚུགས་སོང་ཟེར་གྱི་འདུག་ཐུགས་རྗེ་གནང་། འདི་གི་རྗེས་ལ་ང་ཚོ་སྒང་ནས་མར་ཡོང་གི་ད་ལོ། འདིའི་རྗེས་ལ་མེ་ཕེབས་རོགས་གནང་། མེ་གི་རྒན་བདག་ལྷ་མོ། མཉམ་པོ། འཇུ་མེ་ཡོང་པས། འཇུ་མེ་ཤོག་ཨོ་ཁེ། ལྷ་མོ་ཡིན་ན་འདི་ཡོད། མེ་གི་རྒན་བདག་གིས་འགན་ག་རེ་འཁུར་རེད་ཟེར་ན། ཨ་ནི་ད་ལྟ་འདི་བུ་གི་གསང་སྤྱོད། ཨ་ནི་ད་ལྟ་ང་ཚོ་གི་གོ་སྒྲིག་ཚོགས་ཆུང་གི་རྒན་ལགས་ཀྱི་ལས་ཁུངས། ཨ་ནི་འདི་ག་ལ་ད་ལྟ་ང་ཚོ་འདི་ལབ་ར། ཏེ་ར་སེ་ལབ་ར་བ། བལ་ཀོན་ལབ་ར་བ། འོ་འདི་ལ་ཚང་མ་གཙང་མ་བཟོ་ཡ་རེད་ད་ལོ། ཏེ་ར་སེ་འདི་འདི་བ་འདི་དོ། ད་འདི་ག་ལ་བལ་ཀོན་ལ་ག་ལ་བ་རེད་བ་གི། བ་རན་ཌི། ཨོ་ཁེ། ད་འདི་འགོ་ཚུགས་སོང་། བུ་མོ་གི་གསང་སྤྱོད། བུ་མོ་གི་གསང་སྤྱོད་ག་རེ་གཙང་མ་བཟོ་བ་རེད་ཟེར་ན་ཡོད་རེད་བ། ཤོག་གུ་ཚང་མ་གད་སྙིགས་ཚང་མ་འདི་གཙང་མ་བཟོ་བ་རེད། འདི་གད་སྙིགས་སྐྲ་ཤོག་སེར་པོ་ཅིག་དང་འདི་ན་བླུགས། འདི་ན་བླུགས་ཚར་ནི་མི་གི་རྒྱབ་ལོགས་ལ་འདི་ཡོད། འདི་ཀོན་ཊེ་ནར་ཅིག་ཡོད་རེད་འདུག་བ། ལྕགས་ཀྱི་སྒམ་ཅིག་འདུག་བ། འོ་འདི་ན་བླུགས་པ་རེད་ལོ། ཁ་ཅོ་ཡག་པོ་བསྡམས། ཡང་མིན་ན་ཟུར་ལ་བཞག་བཞག་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ནང་བླུགས་དགོས་མ་རེད། འདི་གི་རྗེས་ལ་ད་ལྟ་འདི་ལས་ཁུངས་འདི་ནང་ལོགས་ལ་གད་ཕྱག་དགོས་རེད། འདི་ན་ཅ་ལག་ཚང་མ་མར་བཏོན་དགོས་རེད། འདི་ནང་ལ་ཅོག་ཙེ་གཅིག་ཡོད་རེད། ཅོག་ཙེ་གཅིག་འདི་ང་ཚོ་གི་ཀི་ནོ་རུམ་ལ་མར་འཁྱེར་ལོ་རེད་ཧ་གོ་སོང་། འདི་ནང་བཞིན་གྱི་ད་ལྟ་ང་ཚོ་གི་ད་ལྟ་ཏེ་ར་སེ་དོ། འདི་ནང་ལོགས་ལ་གད་ཕྱག་ཤོག་སྒམ་གད་སྙིགས་ཚང་མ་གཙང་མ་གཙང་རྐྱང་བཟོ་དགོས་རེད་ད་ལོ། ཨ་ནི་ད་ལྟ་འདི་ཁ་ལག་ཟ་ས་རུམ་འདི་གཙང་མ་བཟོ་ཚར་རེད། མེ་གི་སྡེ་ཚན་ད་ར་རེད་ཤག་བལ་ཀོན་ལ་ད་ལྟ་འདི་ཅོག་ཙེ་དང་རྐུབ་བཀྱག་རྐུབ་བཀྱག་ཚང་མ་འདི་གི་དུས་ཚོད་དང་དུས་ཚོད་འགོ་ཚུགས་ཚར། མེ་གི་སྡེ་ཚན་གྱི་འགྲེལ་བཤད་རྒྱག་གི་ད་ལོ། ངའི་མིང་ལྷ་མོ་བཀྲ་ཤིས་ལགས། བཀྲ་ཤིས་ལགས། ངའི་མིང་ལྷ་མོ་ཡིན། ཨ་ནི་ང་མེའི་སྡེ་ཚན་རྒན་བདག་ཡིན། ང་ཚོ་བུ་མོ་དང་བུ་ཡིན་ས། བུ་མོ་གཅིག་བུ་མོ་གསང་སྤྱོད་གཙང་མ་བཟོ་རེད། ཨ་ནི་ལས་ཁུངས་ཁག་གཙང་མ་བཟོ་རེད། ཨ་ནི་བལ་ཀོན་ཚང་མ་གཙང་མ་བཟོ་རེད། གོ་ཚོད་ཟེར། ཚང་མ་གོ་སོང་། གོ་མ་སོང་། གོ་སོང་ས། ད་ཕྱག་མང་ཙམ་རོགས་གནང་། མེ་གི་སྡེ་ཚན་ལ་ལས་ཀ་བསྐུར་ཚར་ཡིན་ད་ལོ། འདི་གི་རྗེས་ལ་ཨ་ནི་ཆུ་གི་སྡེ་ཚན་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཆུ་གི་སྡེ་ཚན་ལ་ད་ལྟ་ང་ཚོ་གི་ཁ་སང་དགོང་དག་ང་ཚོ་ལྟད་མོ་ག་རེ་བལྟས་རེད། སེ་བན། ལྟད་མོ་དེ་ཡག་པོ་བྱུང་སོང་། དཔེ་ཡག་པོ་དེ། སྤུ་གུ་ཁ་ཤས་ཅིག་ངུ་གི་འདུག་ས། སུ་རེད། ཀུན་དགའ་ཡིན་ས་རེད། ཨོ་ཁེ། འདི་འདུག་ཨ། ཆུ་གི་སྡེ་ཚན་གྱིས་ང་ཚོ་གི་ཀི་ནོ་རུམ་ཅིག་འདུག་ཨ། ལྟད་མོ་ལྟ་ས་ཅིག་འདུག་ཨ། འཛིན་ཁང་ཅིག་འདུག་ཨ། འོ་འདི་གཙང་མ་གཙང་རྐྱང་བཟོ་ཡ་རེད། དང་པོ་ངེད་ལ་གད་ཕྱག་དགོས་རེད། འདི་གི་རྗེས་ལ་ཨ་ནི་རློན་པ་བྱས་ནས་ཕྱིས་དགོས་རེད་ད་ལོ། འདི་གི་རྗེས་ལ་ཕར་ཕྱོགས་ལ་བུ་གི་གསང་སྤྱོད་ཡོད་རེད། བུ་གི་གསང་སྤྱོད་པའི་གཙང་མ་གཙང་རྐྱང་བཟོ་དགོས་རེད། འདི་ནང་བཞིན་གྱི་ཕར་ཕྱོགས་ལ་ཁྲུས་ཁང་འདུག་ཨ། ཁྲུས་ཁང་པའི་གཙང་མ་གཙང་རྐྱང་བཟོ་དགོས་རེད་ད་ལོ། གོ་ཚོད་ཟེར། འདི་ནང་བཞིན་གྱི་འདི་སྤྱི་དམངས་ཀྱི་ད་ལྟ་འདི་སྒང་ཅིག་འདུག་ཨ། ཀོ་རི་ཌོར་ལབ་ར། འོ་འདི་ཡ་གཙང་མ་བཟོ་དགོས་རེད་ད། གོ་ཚོད་ཟེར། བདེ་ཆེན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བདེ་ཆེན་ལབ་ཡོད། ང་ཆུ་ཡི་སྡེ་ཚན་དེ་དག་ཡིན། ཨ་ནི་ང་ཚོ་ཆུ་ཚོ་ང་ཚོ་དེ་ལྟད་མོ་ལྟ་ས་རུམ་གཙང་མ་བཟོ་དགོས་འདུག་ཨ་ནི་བུ་གསང་སྤྱོད། ཨ་ནི་ང་ཚོ་ཁྲུས་ཁང་གཙང་མ་བཟོ་དགོས་འདུག་ཨ་ནི་ཀོ་རི་ཌོར་དེ་གཙང་མ་བཟོ་དགོས་འདུག་ཐུགས་རྗེ་གནང་། ཕྱག་མང་ཙམ་རོགས་གནང་། ཆུ་རྒན་བདག་ཡིན་གྱི་ཚོ། དེ་རྗེས་ལ་ས་གི་རྒན་བདག་ཆོས་བཟང་ཕེབས་ཤོག་ས་གི་རྒན་བདག་གིས་འགན་ག་རེ་འཁུར་དགོས་རེད་ཟེར་ན། དང་པོ་འདི་ལ། དང་ཤོས་འདི་ལ། ད་ལྟ་འདི་ང་ཚོ་གི་ལྟད་མོ་ལྟ་ས་གི་ཀི་ནོ་གི་རུམ་ཅིག་འདུག་འདི་ནང་ལོགས་ལ་བེག་མང་པོ་ཡོད་རེད། ཇོ་ལ་མང་པོ་བཞག་ཡོད་རེད། ཧ་གོ་སོང་། ཇོ་ལ་ཚང་མ་འདི་ཕྱི་ལོགས་བཏོན་དགོས་རེད། ད་ཕྱི་ལོགས་ག་པར་བཏོན་དགོས་རེད་ཟེར་ན། ཕ་གི་འདུག་ཨ། རྩིག་པ་ཅིག་འདུག་ཨ། རྩིག་པ་ནི་ཟུར་ནི་བང་བསྒྲིགས་ནི། ཀུན་དགའ་ཉིད་ཀྱིས། ག་ལ་ཟེར་ནས་ངས་ལ་ད། འདི་ཡག་པོ་དཔེ་ཉན་བཞག་དེ། ཇོ་ལ་བཞག་གི་རེད་བ། ཇོ་ལ་བཞག་གི་རེད་བ། ཇོ་ལ་བཞག་དུས་ག་ལ་ཁྱེད་ཚོ་ལས་སྒོ་བརྩི་གི་ཡོད་ཨ། ལས་སྒོ་བརྩི་གི་བརྩི་གི་མེད་ལ་ད། ལས་སྒོ་རྩེད་མོ་རྩེ་གི་ཡོད་ཨ། ལེ་གོ་རྩེད་མོ་རྩེ་དུས་ག་ལེ་གོ་གཅིག་གཅིག་ལ་རྩ་བ་མི་འདུག་ཨ། ལེ་གོ་ག་ཡག་པོ་སྒྲིག་དགོས་ཀྱི་འདུག་ཨ། འདི་ནང་བཞིན་སྒྲིག་ཡ་རེད་ད་ལོ། ཡིན་ནའི་ཡང་། ཇོ་ལ་བཞག་དུས་ག་ལ་དེ་ཤི་རིག་གཅིག་གོམ་པ་གཅིག་སྟོང་པ་བཞག་པ་རེད་ད། འདི་ཡ་བཞག་མེད་ན་ཨ་ནི་ས་གི་སྡེ་ཚན་གྱི་ཨང་ཀི་ཆགས་ཀྱི་རེད་ད། ཧ་གོ་སོང་། གོམ་པ་གཅིག་སྟོང་པ་བཞག་པ་རེད། ཧ་གོ་སོང་། གོམ་པ་གཅིག་སྟོང་པ་བཞག་ཡང་བསྐྱར་གོམ་པ་གཅིག་སྟོང་པ་བཞག་འདི་འདྲའི་ཅིག་ནི་སྐོར་ར་རྒྱག་ནས་བཞག་པ་རེད་ད། ཧ་གོ་སོང་། དེ་འདྲ་ལ་གོ་སོང་ཟེར་བ། དང་། གོ་སོང་། ཨོ་ཀེ། ད་ལྟ་འདིའི་འོག་ལ་ང་ཚོ་ཅ་ལག་མང་པོ་བཞག་ཡོད་རེད་བ། ཅ་ལག་ཚང་མ་འདི་ཕྱི་ལོགས་ལ་འཁྱེར། ཁྱོད་རང་གིས་ཤོག་གུ་ཅིག་འཁྱེར། འདི་གི་ནང་ལྟ་ཡ་རེད། སུ་གིས་ལས་ཀ་བྱེད་ཀྱི་མི་འདུག་ན་མིང་བྲིས་ཡ་ལོ། སུ་གིས་ལས་ཀ་བྱེད་ཀྱི་འདུག་ན་འདི་ཡ་ཁྱོད་རང་མིང་བྲིས་རེད་བ། ལས་ཀ་བགོ་བཤའ་རྒྱག་ཡ་དེ་ཁྱོད་རང་བགོ་བཤའ་རྒྱག་དགོས་རེད། འདི་ནི་བེག་ཚང་མ་དེ་ཇོ་ལ་ཚང་མ་དེ་ཕྱི་ལོགས་ལ་འཁྱེར། ཕ་གི་གི་ད་ལྟ་ང་ཚོ་བོད་ཀྱི་དར་ཆ་བསྒར་འདུག་ཨ། འོ་འདི་ནི་ཚུར་བཞག་ཡ་རེད་ད་ལོ། ཇོ་ལ་དེ་ལ་གཅིག་བཞག་འདི་གི་རྗེས་ལ་ཡང་བསྐྱར་གོམ་པ་གཅིག་པ་དེ་ལ་གཅིག་བཞག་བར་ལ་འདི་གིས་འདི་གིས་སྟོང་པ་བཞག་ད་ལོ། ཧ་གོ་སོང་། འདི་བཞག་ཚར་ཡི་རྗེས་ལ། འདི་བཞག་ཚར་ཡི་རྗེས་ལ་ཨ་ནི་དེ་ལ་ཅོག་ཙེ། ཨ་ནི་རྐུབ་བཀྱག་རྐུབ་བཀྱག་ཚང་མ་ཡོད་ར་འཁྱེར་ནི་ཕ་གི་གི་ད་ལྟ་ཤིང་ལས་ས་མེ་བཏང་ས་ཅིག་འདུག་བ། འོ་འདི་འགྲམ་བཞག་ཡ་རེད་ད་ལོ། རྐུབ་བཀྱག་ཚང་མ་རུལ་ཡ་རེད། གཉིས་པ་དེ་ལ་སྤུ་གུ་གཉིས་ཀྱིས་ཡང་མིན་ན་སྤུ་གུ་གཉིས་ཡང་མིན་ན་སྤུ་གུ་རྒན་པ་གཅིག་དང་ཆུང་བ་གཉིས་ཀྱིས་ཕ་གི་གྷི་རིལ་བྱེད་ཡ་ག་ཅིག་མེ་སྤར་ཡ་རེད་ད་ལོ། ཧ་གོ་སོང་། ད་ཡ། བཀྲ་ཤིས་བདེ་ལེགས། ངེད་ཀྱི་མིང་འདི་ཁྱེད་ཚོ་མིང་ས་གི་སྡེ་ཚན་རྒན་བདག་ག་རེ། བ་ཁྱི་ནོར་འདི་ཚོ་ག་རེ་ཁྱི་ནོར་ལ་བེག་འདི་ཚང་མ་ག་རེ་དྲའོ་སོན་ཕྱི་ལོགས་ལ་བཞག་ད་སོ་ག་རེ་གོམ་པ་གཅིག་གོམ་པ་གཅིག་གཅིག་ག་རེ་བེག་བེག་གཅིག་དེ་ལ་བཞག་ན་འདི་རྗེས་ལ་ནེག་སི་ཊི་དེ་ལ་འདི་རྗེས་ལ་དེ་ལ་བར་ལ་ཏིས་ཏིས་སྟོང་པ་བཞག་ཡ་རེད། ཧ་གོ་སོང་། 50་centimeter Abstand ད་ལ། འདི་རྗེས་ལ། འདི་རྗེས་ལ་ཨ་ནི་ག་རེ། དེ་བང་དང་ཏིཤ་དང་ཚང་མ་ཨོ་ཕ་རོམ་བྱས་རེད། ཨན་ཅེ་ག་རེ་འདི། འདི་རྗེས་ལ་ཨ་ནི་སྤུ་གུ་རྒན་པ་གཅིག་དང་སྤུ་གུ་ཆུང་བ་གཉིས་ཀྱིས་མེ་སྤར་ཡ་རེད། དེ་ཅི་ལྟར་སྐོར་ལ་ཁྱོད་སྐད་ཆེན་པོ་བྱས་ལ། ག་རེ་བེག་འདི་ཚོ་ཚང་མ་ག་རེ་གོམ་པ་གཅིག་གཅིག་ག་རེ་སྟོང་པ་བཞག་ད་ཟེར་ར། ཨ་ནི་འདི་ཚོ་བང་འདི་ཚོ་འདི་ཚང་མ་ཕ་བ་བཞག་ད་ཟེར་ར། ཨ་ནི་རྗེས་ག་རེ་སྤུ་གུ་ཆེན་པོ་གཉིས་འདི་ཚོ་ སྤུ་གུ་ཆེན་པོ་གཅིག་དང་ཆུང་བ་གཉིས་ཀྱིས་ ཆུང་བ་གཉིས་ཀྱིས་མེ་སྤར་ད་ཟེར། འགོ་ཚུགས་ཟེར། འདི་ད་ང་ཚོ་དུས་ཚོད་བཀག་གི་ད་ཆུ་ཚོད་11་ནས་འགོ་ཚུགས་ནས་ཆུ་ཚོད་1་དུས་ཚོད་ད་ཡང་ཚང་མ་ཕེབས། གེ་ད་དེ་གེ་ད། ཝེ་ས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 ། བེག་ཡོད་རེད་བ། ཇོ་ལ་ལ་རྒྱུག་ཅ་ལག་སྔོག་ཅ་ལག་ག་རེ་ཚང་གི་འདུག་མི་གཞན་པ་ག་ཚོ་ཅ་ལག་དེ་ཕྱི་ལོགས་མར་བཏོན། སོ་སོ་ཅ་ལག་དེ་ཡར་བླུག་ཨ་ནི་ཕྱུ་པ་ཡོད་ན་ཕྱུ་པ་ཡར་གོན། ཕྱུ་པ་མེད་ན་ཨ་ནི་ག་ཚོད་པེ་ཀིང་བྱས་ཏེ་ཚང་མ་ཡར་ཀམ་པི་ལིཊ་བྱས་ལོ། ཚར་བ་བྱས་ལོ། ཅིག་ང་དེ་ལ་དེ། ད་དེ་རིང་མཐའ་མ་གི་ད་ང་ཚོ་བསང་གསོལ་བཏང་ཡ་དང་མཐའ་མ་མཇུག་བསྡོམས་ལ་ད་ཁོང་ཚོ་སྤུ་གུ་ཚོ་ལ་རྔན་པ་སྤྲད་ཡ་དང་ཚོགས་གཞོན་མཐའ་མ་དེ་ལ་ཚོགས་གཞོན་ཕེབས་ཡོད་རེད། ཁ་ཚ་དང་པོ་འགོ་བཙུགས་དུས་ཉིན་ཀ་དེ་ཚོགས་གཙོ་ཕེབས་ཡོད་རེད། འོ་དེ་དེ་གི་ད་ཚོགས་གཞོན་དང་ཚོགས་གཙོ་སྐུ་ཟླ་དང་ཚང་མ་ཕེབས་ཡོད་རེད། དེ་ལ་གཟིགས་གནང་དང་སྤུ་གུ་ཚོ་འདི་སྐོར་ར་སྐོར་སྐོར་བྱས་ནས་གཟིགས་ཡོད་རེད། ད་ཚང་མ་ཚོ་གཟིགས་གནང་དང་ད་མཐའ་མའི་གི་དེ་རིང་མཐའ་མའི་གི་ང་ཚོ་བསང་གསོལ་བཏང་ཡ་དང་སྤུ་གུ་ཚོ་ལ་རྔན་པ་སྤྲད་ཡ་དེ་རེད། ཚང་མ་གྲ་སྒྲིག་ཡིན་པས། ཡིན་ས་མ་རེད། སོ་རེ་སོ་ད་སྙིང་མི་འདུག་ད་བཞག་ཞུ་ར། ད་དུས་འཁོར་འགོ་བཙུགས་ཡ་བྱེད་རོགས། ད་ཡིན་ད། ཨོ་ཁེ་ཡིན་ད། གཅིག་གཉིས་གསུམ། སོ། སོ། ཀི་ཀི་སོ་སོ་ལ་ཀེ། བཀྲ་ཤིས་ཤོག། ཨོ་ཁེ། ད་མ་འགྲོ། ཕྱི་ལོགས་མ་འགྲོ། ད་ག་རང་བསྡད། ད་ག་རང་བསྡད། ད་ང་ཚོ་འདི་བྱེད་རེད། མཛད་རིམ་འདི་ཡོད་རེད། ད་ཕྲུ་གུ་ཚང་མ་ལ་རྔན་པ་སྤྲད་ཡོད་རེད་ལོ། ཏིས་མང་ཙམ་སྤྲད། ཏིས་མང་ཙམ་སྤྲད། རྔན་པ་སྤྲད་རེད། མང་ཙམ་སྤྲད་ལོ། ཏིས་མང་ཙམ་སྤྲད། ཨ་ནི་ཚོགས་གཞོན་ལགས་ཕེབས་རོགས་གྱིས། ལ། ད་ཕྲུ་གུ་43ཡོད་རེད། རྔན་པ་25མ་གཏོགས་ཡོད་མ་རེད། ཧ་གོ་སོང་། དེ་ཡར་ཕྲུ་གུ་ཡག་ག་ཡག་ག་མ་གཏོགས་ཡོད་མ་རེད། ད་ཧ་གོ་སོང་། སུ་གི་ལས་ཀ་ཡག་ག་བྱེད་ཡོད་མེད་རྒན་བདག་ཚང་མ་ང་ཐོ་སྤྲད་ཟེར་བ། དེ་བྱེད་དུས་ག་ལ་ལས་ཀ་ཡག་པོ་བྱེད་མཁན་དང་སྒྲིག་འཛུགས་ཡག་པོ་འཁྱེར་མཁན་དང་ཨ་ནི་ཁ་ལ་ཉན་མཁན་དང་ཚང་མ་ལ་རྔན་པ་ཡོད་རེད་བ། ཧ་གོ་སོང་། དེ་བྱེད་དུས་ག་ལ་ད་ལྟ་རྔན་པ་ཁ་ཕྱེ་གི་རེད། མིང་ཀློག་གི་རེད། མིང་ཀློག་ན་ཞིག་བ་རིང་བཞིན་ཕེབས་ཤོག་ལོ། ཀུན་དགའ་ལ་རྔན་པ་སྤྲད་ག་མ་སྤྲད་ག། ད་ག་ཚུད་མ་ལོ། ཚང་མ་ཡག་པོ་ཅིག་གཟབ་གཟབ་བྱས་ནས་ཉན་ཡ་ལོ། མིང་ནོར་ན་རྔན་པ་མི་ནོར་རུ་ར་ད། ཧ་གོ་སོང་། དེ་བྱེད་དུས་ག་ལ་རྒན་བུ་ཆུང་ག་ལ་སོ། སྐད་ཆ་ཚིག་གཉིས། སྐད་ཆ་གཅིག་ལ་དོན་དག་གཉིས་ཡོད་ལ་སོ། དོན་དག་དང་པོ་དེ་ག་རེད། དང་པོ་དེ་མི་ལ་ཉན། ཨ་ནི་གཉིས་པ་དེ་མི་ལ་གུས་ཞབས་དགོས། སྐད་ཆ་མི་གཅིག་གིས་བཤད་དུས་ག་ལ། དང་པོ་དེ་ལ་མི་ལ་ཉན་ཡ་དེ་ལ་མི་ལ་གུས་ཞབས་ཆགས་དགོས་རེད། རེས་པེག་ཆགས་དགོས་རེད། གཉིས་པ་དེ་ལ་ཨ་ནི་མགོ་མ་ཚོས་ན་སོ་སོ་གྱོང་རག་གི་རེད། ཧ་གོ་སོང་། དེ་བྱེད་དུས་ག་ལ་ཡག་པོ་ཉན་ཡ་ལོ། ད་ལྟ་སུད་སི་བོད་རིགས་མི་མང་གི་ཨ་ནི་ཚོགས་གཞོན་གྱིས་དང་པོ་ངེད་ལ་ཨ་ནི་ཅུང་ཞིག་བཀའ་སློབ་གནང་གི་རེད་བ། འདིའི་རྗེས་ལ་ང་ཚོ་རྔན་པ་དེ་མུ་མཐུད་ནས་ཕུལ་གི་ད་ལོ། ཀརྨ། ཨོ་ད་ཕྲུ་གུ་རྣམ་པ་ཚོ། ད་དེ་རིང་དེ་ང་ཚོ་2019ལོ་ལ་དེ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སློབ་གྲྭའི་གི་ག་ནས་དབྱར་ཁའི་སློབ་གྲྭ་དེ་ཚུགས་པ་ཐེངས་དང་པོ་རེད། དེ་དུས་སྒང་ལ་ངེད་ཀྱི་རྒན་བདག་དང་གཞན་དག་ཚང་མ་ལ་སྐད་ཆ་དྲིས་པ་ཡིན། ཕྲུ་གུ་ཁྱེད་ཚོ་ཚང་མ་དཔེ་སྒྲིག་ལམ་དཔེ་ཡག་པོ་འདུག་ལབ་ཀྱི་འདུག་ཨ་ནི་རྒན་པ་དེ་ཚོ་གིས་ཆུང་བ་དེ་ཚོ་ལ་དཔེ་ཡག་པོ་ལྟ་གི་འདུག་ལབ་ཀྱི་འདུག་ཨ་ནི་ང་རང་ཡང་དེ་དོ་སྣང་དང་བྱས་པ་ཡིན། ཨ་ནི་དམིགས་བསལ་གཙང་མ་བཟོས་དུས་སྒང་ལ་ད་ཁྱེད་ཚོ་གིས་ང་ཚོའི་གི་རྒན་པ་ལས་ལྷག་གཙང་མ་བཟོས་སོང་། ཧ་ལས་པ་ཡག་པོ་བྱེད་ཀྱི་འདུག་ཨ་ནི་དེ་ལ་ཁྱེད་ཚོས་མཉམ་དུ་རྩེད་མོ་རྩེ་དུས་ནི་ཚང་མ་བོད་སྐད་རང་རྒྱག་བསྡད་ཀྱི་འདུག་དེ་འདྲ་བཟོས་དུས་སྒང་ལ་ཕ་མ་ཚང་མ་ཚོ་གི་དགའ་ཡ་རེད་ཤག་ཕ་མ་ཚང་མ་གིས་ལས་ཀ་ཡག་པོ་ཞིག་བྱས་ཤག་དེ་ཟེར་དུས་སྒང་ལ་དེ་ཕྲུ་གུ་ནམ་རྒྱུན་ནང་ལ་བོད་སྐད་རྒྱག་གི་ཡོད་པའི་གི་དེ་རྟགས་རེད་བ། དེ་ཡོད་ཙང་དེ་ལ་དེ་རིང་དེ་ཧ་ལས་པ་ཚགས་ཚུད་པོ་བྱུང་སོང་། དེ་འདྲ་ཡིན་ཙང་ད་དང་པོ་ད་ད་ལྟ་རྒན་བདག་གིས་འདི་འདྲས་ད་མ་ང་ཚོ་གསོལ་རས་དང་ཅུ་ཅུ་ཅིག་གྲ་སྒྲིག་བྱས་ཡོད་རེད། ཨ་ནི་འདི་ཁྱེད་ཚོ་དེ་རིང་དེ་ཉི་མ་ལྔ་རིང་ག་ལ་ད་མཉམ་དུ་དེ་འདྲས་དེ་གོ་སྐབས་རག་པ་རེད། ད་དེ་རིང་ནས་བྱས་ནས་ཁྱེད་ཚོ་ག་ལ་བར་ཉི་མ་ལྔ་ནང་ལ་ངོ་ཤེས་པ་ཆགས་བྱས། ཨ་ནི་མ་འོངས་པ་དུས་ཆེན་དང་དེ་འདྲ་ལ་ཐུག་དུས་སྒང་ལ་ཨ་ནི་ཁྱེད་ཚོ་ཏིས་ཅིག་དགའ་བོ་ཉེ་བོ་ཆགས་ཚར་བ། འོ་དེ་འདྲ་བྱས་ནས་ད་དེ་ཁྱེད་ཚོ་ད་དུང་ནང་ལ་ལོག་འགྲོ་དུས་སྒང་ལ་ཡང་སྤུན་ཀྱག་དང་གྲོགས་པོ་གཞན་དག་ཡོད་རེད་བ། དེ་ཚོ་ལ་མ་གསལ་བསྒྲགས་བྱས། དེ་བྱེད་དུས་སྒང་ལ་མ་འོངས་པ་ང་ཚོ་དེ་ཡང་ཡར་རྒྱས་བཏང་ཡག་གི་ཁྱད་པར་འགྲོ་གི་འདུག་དེ་འདྲ་ཡིན་ཙང་ད་ལྟ་དེ་གྲ་སྒྲིག་ཚོགས་ཆུང་དང་ཨ་ནི་ཕྲུ་གུ་ཚང་མ་དང་ཕ་མ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཕྱག་མང་ཙམ་རུ་གནང་། ཕྱག་མང་ཙམ་རུ་གནང་། དེ། ཕྲུ་གུ་ཁ་ལ་ཉན་མཁན་དེ་ཚོ་ལ་སུད་སི་བོད་རིགས་མི་མང་གིས་ད་ལོ་གི་དབྱར་དུས་ཀྱི་སློབ་གྲྭ་གི་ཐེངས་དང་པོ་དེ་ལ་ཨ་ནི་རྔན་པ་སྤྲད་ཀྱི་ཡོད་རེད་ལོ། དེ་ཕྲུ་གུ་ཡག་ག་དེ་ཚོ་ལ་མ་གཏོགས་ཡོད་མ་རེད་ད། ཨ་ཁུ་ས། ཕྲུ་གུ་ཡག་ག་དེ་ཚོ་མ་གཏོགས། འདི་གི་ནང་ལོགས་ལ་ས་གནས་ཚོགས་ཆུང་ཨར་གའོ་གི་རྔན་པ་ཡོད་རེད་ད་ལོ། འདི་གི་ནང་ལོགས་ལ་ད་ལྟ་དེ་སོ་སོ་གི་ད་ལྟ་ཕྲུ་གུ་ཁྱེད་རང་ཚོ་གི་ད་ལྟ་པོ་སི་ཀར་ཅིག་བྲིས་ཡོད་བ། ཡིག་སྐོགས་དེ་ཁ་རྒྱག་བཞག་རེད། ནང་སླེབས་དུས་ག་ལ་ནི་ཕ་མ་གིས་ཀློག་གི་རེད། ཨ་ཁུ་ས། དེ་བྱེད་དུས་ག་ལ་མིང་ཀློག་པ་དང་ལམ་སང་ཤོག་ཨ། ཕུན་ཚོགས། ཕུན་ཚོགས། ཤིང་ཅང་ཚང་། མགྱོགས་པོ་ཤོག་ཕུན་ཚོགས་མགྱོགས་པོ་ཤོག་ཕུན་ཚོགས་མགྱོགས་པོ་ཤོག་ཕྱག་མང་ཙམ་རུ་གནང་ཕུན་ཚོགས། ཏིས་ཀོ་ལོ། དེ་ཕུན་ཚོགས་དེ་ཤོག་ཕུན་ཚོགས། ཨ་ནི། དབྱར་དུས་སློབ་གྲྭ་ལ་སྐྱིད་པོ་བྱུང་སོང་། གྲོགས་པོ་ག་ཚོད་རག་སོང་ལབ། གཉིས། གཉིས། གྲོགས་པོ་གཉིས་རག་སོང་ས། ཨ་ནི། རང་གི་ཚོར་བ་འདྲ་ག་རེ་བྱུང་སོང་ལབ་དང་། ཡག་ཤོས་ག་རེ་བྱུང་སོང་ལབ་དང་། ཁ་ལག་ ཕྱག་མང་ཙམ་བཏང་རོགས་གནང་། སྤུ་གུ་ཡག་པོ་རེད་ད་ཨ་ཁུ་ཚེ། ད་འདི་ནང་ལ་སྤུ་གུ་43་ནང་སྤུ་གུ་20་ལྷག་གི་རེད། འདི་ང་སུ་ལྷག་གི་ཡག་གོ་མ་སོང་ད། ཡག་པོ་བྱས་ནས་ཨམ་ཅོག་ཉན་ཡ་ལོ། བསྟན་འཛིན། སུ་རེད་ལ་ད་ལབ་པ་གནང་བྱ་ད། བསྟན་འཛིན། དཔལ་ལྡན། བེན། ཕྱག་མང་ཙམ་བཏང་རོགས་གནང་། ང་འདི་བེན་བེན་བེན་བ་སལ་མ་རེད་ད། བེན་ག་ཅི་བེན་ག་ཅི། དཔལ་ལྡན་མ་རེད་དཔལ་ལྡན། ཕྱག་མང་ཙམ་བཏང་རོགས་གནང་། ཕྱག་མང་ཙམ་བཏང་རོགས་གནང་། ཨ་ནི་བསྟན་འཛིན་དཔལ་ལྡན། རང་ནི་དབྱར་དུས་ཀྱི་སློབ་གྲྭ་སྐྱིད་པོ་བྱུང་སོང་ངས། ཧོ། ཞིམ་ཞིམ། གྲོགས་མོ་ག་ཚོད་རག་སོང་ལ་ད། གསུམ་བཞི། གསུམ་བཞི་བདུན་རག་སོང་ངས། གྲོགས་མོ་བདུན་རག་སོང་ད། ཕྱག་མང་ཙམ་བཏང་རོགས་གནང་། བསྟན་འཛིན་བཀྲ་ཤིས། བེན། བཀྲ་ཤིས། བསྟན་འཛིན་བཀྲ་ཤིས། ཕྱག་མང་ཙམ་བཏང་རོགས་གནང་། འདི་མ་བྱེད། འདི་མ་བྱེད། འདི་ལབ་ཤག་ལྟ་ཤོག་ཅིག་འདི་ལབ་ཤག་ལྟ་ཤོག་ཅིག་འདི་ལབ་ཤག་ཨ་ནི་བསྟན་འཛིན་བཀྲ་ཤིས། དབྱར་དུས་ཀྱི་སློབ་གྲྭ་ལ་ཨ་ནི་ཚོར་བ་ག་རེ་བྱུང་སོང་ལ་ད། ཚོར་བ། སྐྱིད་པོ་བྱུང་སོང་དུ། སྐྱིད་པོ་བྱུང་སོང་། ཕྱག་མང་ཙམ་བཏང་རོགས་གནང་། ལེགས་བཤད། སོ་ལོ་ཐུན། ལེགས་བཤད། ཕྱག་མང་ཙམ་བཏང་རོགས་གནང་། ལེགས་བཤད། རྒྱབ་ལ་ཡོད་ཤག་ཕྱག་མང་ཙམ། ལེགས་བཤད། ཨ་ནི་ཚོར་བ་ག་རེ་བྱུང་སོང་ལ་ད། ཆུ་རྐྱལ་ལ། སྐྱིད་པོ་བྱུང་སོང་། ཨོ་ཁེ། གཞན་པ་ག་རེ་དགོས་ལ་ད། ག་རེ། ཁ་ལག་ཁ་ལག་ག་རེ་དགོས་ལ་ད། ཁ་ལག་ཁ་ལག་ཞིམ་པོ་བྱུང་སོང་། བསྟན་ཚེ་རིང་། བསྟན་འཛིན་ཚེ་རིང་། བསྟན་འཛིན་ཚེ་རིང་རེད་ཤག་རེད་བ། བསྟན་འཛིན་ཚེ་རིང་། རུ་ཏེ་མར་ཤི་ཏྲ་སེ། 45004། སུ་རེད་ལ་ད། མགྱོགས་པོ་ཤོག་ཚེ་རིང་མགྱོགས་པོ་ཤོག་བསྟན་ཚེ་རིང་། ཨ་ནི་ལ་ད་རང་གི་ཚོར་བ་ག་རེ་བྱུང་སོང་ལ་ད། རྩེད་མོ་རྩེ་ཨ། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་མ་སོང་། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཕྱག་མང་ཙམ་བཏང་རོགས་གནང་། རྒྱལ་ར་ཚ་བསྟན་འཛིན་དབང་རྒྱལ། བསྟན་འཛིན་དབང་རྒྱལ་ལས་ཀ་དཔེ་ཡག་པོ་བྱས་སོང་ད་དེ་རིང་། བུ་གི་རུམ་ནང་ལོགས་ལ་ཚང་མ་གཙང་མ་བཟོས་སོང་ད། ཨ་ནི་འདི་ག་ལ་ཁ་ས་དགོང་དག་རྒན་བདག་ཁྱེར་ད་ཆུ་ཚོད་1་གི་རིང་ག་ལ། ཆུ་ཚོད་1་གི་རིང་ག་ལ་ཁ་ར་རྒན་བདག་ཁྱེར་རེད་བ། ཨ་ནི་བསྟན་འཛིན་དབང་རྒྱལ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ལོ་རྗེས་མ་ཡོང་ཡིན་པས། ཧ་གོ་མ་སོང་། སུས་ཧ་གོ་གི་རེད་ལ་ད། ཨ་ཕ་ཨ་མ། འདི་རྗེས་ལ། འོད་ཟེར་རྒྱ་མཚོ། ཧ་ད་འོད་ཟེར་རྒྱ་མཚོ། ཧ་ད། ཧ་ད། ཀ་མ་ནེ་ག་དུ་ག་དུ། ཧ་ད་ག་དུ་ཧ་ད་མི་འདུག་ཨོ་ཁེ་ཤ་ཤ་ཧ་ད་སོ་ཅི། བཟོད་པ། བསྟན་འཛིན་བཟོད་པ། བསྟན་འཛིན་བཟོད་པ། ཕྱག་མང་ཙམ་བཏང་རོགས་གནང་། འདི་ད་དེ། ད་དེ་ད་དེ། ཕྱག་མང་ཙམ་བཏང་རོགས་གནང་། དེ་བཟོད་པ་ཚོར་བ་ག་རེ་བྱུང་སོང་ལ་ད། ཁ་ལག་ཟ་ཡ། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་མ་སོང་། སྐྱིད་པོ་བྱུང་སོང་། ལོ་རྗེས་མ་ཡོང་ཡོད་མེད། ཡོང་གི། ཨོ་ཁེ། ཕྱག་མང་ཙམ་བཏང་རོགས་གནང་། འདི་ཚོ་རེད་མོ། ལྷ་སྒྲོན། བསྟན་འཛིན་ལྷ་སྒྲོན། འདི་མིག་བསྟན་འཛིན་ལྷ་སྒྲོན། མགྱོགས་པོ་ཤོག་ས་མ་ལ་ཀ་ལ་ས་མ་ལབ་དུས་ལ་ཡག་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཡ་སྐྱིད་པོ་བྱུང་། ལོ་རྗེས་མ་ཡོང་ཡིན་པས། ཡ། ཕྱག་མང་ཙམ་བཏང་རོགས་གནང་། རང་གི་ཚོར་བ་ག་རེ་བྱུང་སོང་ལགས། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་མ་སོང་ལགས། སྐྱིད་པོ་བྱུང་སོང་། གྲོགས་མོ་ག་ཚོད་རག་སོང་། གྲོགས་མོ་བརྒྱད། གྲོགས་མོ་བརྒྱད་རག་སོང་། ཕྱག་མང་ཙམ་བཏང་རོགས་གནང་། བཀྲ་ཤིས་ཐང་དཀར། བཀྲ་ཤིས་ཐང་དཀར་བཀྲ་ཤིས། བཀྲ་ཤིས་ག་འདུག་ཁྱོད་བསྟན་འཛིན་ཡོན་ཏན་རེད་བ་ནི། ཁྱོད་བཀྲ་ཤིས་ཐང་དཀར་བྲིས་པས། ག་ཅི་ནི་བྲིས། ཨ་མ་མིང་བྲིས་པས། ཨ་མ་མིང་བཀྲ་ཤིས་སྒྲོལ་མ་རེད་བ་ནི། ཤར་མང་སྟེར་ན་བསྟན་འཛིན་ཡོན་ཏན་ཕོན་པེན། ཨ་ནི་ས་མ་སློབ་གྲྭ་ལ་སྐྱིད་པོ་བྱུང་སོང་ཡ་བསྟན་འཛིན་ཡོན་ཏན། ཧ། དཔེ་འོ་ཏིས། དཔེ་ཡག་པོ། ཤར་མང་སྟེར་ན། བསྟན་འཛིན་ཡོན་ཏན་བ་སལ། མགྱོགས་པོ་ཤོག་ཡོན་ཏན། མགྱོགས་པོ་ཤོག་མགྱོགས་པོ་ཤོག་མགྱོགས་པོ་ཤོག་རྒན་པོ་དེ་ཤོག་རེད་ཡ། ཡ་རྒྱབ་རྒྱབ། ཨ་ནི་ས་མ་གི་སློབ་གྲྭ་ལ་སྐྱིད་པོ་བྱུང་སོང་མགྱོགས་པོ་ལ། ཡ། ཨ་ནི་གྲོགས་པོ་ག་ཚོད་རག་སོང་། གསུམ། ག་ཚོད། གསུམ། གསུམ། ཨོ་ཀེ་གསུམ་རག་སོང་ཤར་མང་སྟེར་ན། བསྟན་འཛིན་འོད་ཟེར་པེན། བསྟན་འཛིན་འོད་ཟེར། ཁྱོད་ད་གིན་འགྲོ་ཚར་སོང་ཨ་ད། བསྟན་འཛིན་འོད་ཟེར་ཞེས་བསྟན་འཛིན་འོད་ཟེར། འདི་གཉིས་ནོར་མི་འདུག་བསྟན་འཛིན་འོད་ཟེར་དང་ཧ་ད་བསྟན་འཛིན་འོད་ཟེར་གཉིས་ཡོད་ད། འོད་ཟེར་རྒྱ་མཚོ། འོད་ཟེར་རྒྱ་མཚོ་གོ། ཨོ་ཀེ་འོད་ཟེར་རྒྱ་མཚོ་ལེན་ག་ཤོག་འོད་ཟེར་རྒྱ་མཚོ་ལེན་ག་ཤོག་འདི་ཧ་ད་རེད་ཤག་དེ་འདི་ཧ་ད་འོད་ཟེར་རེད། ཡ། འདི་རང་རེད་ད། ཨ་ནི་ཡ་དུ་སློབ་གྲྭ་སྐྱིད་པོ་བྱུང་སོང་། ཨ་སྐྱིད་བྱུང་སོང་། ཁོ་རང་ཡིན་ན་ར་སྤུ་གུ་རྒན་པ་གི་འགན་འཁྱེར་ནས་སྤུ་གུ་ཆུང་ཆུང་ལ་ལྟ་སྐྱོང་བྱ་རྒྱུ་དཔེ་ཡག་པོ་བྱས་སོང་ད། ཤར་མང་སྟེར་ན། ཧ་ད་བསྟན་འཛིན་འོད་ཟེར། པེན་ཤར་མང་སྟེར་ན། ཨ་ནི་ཧ་ད་བསྟན་འཛིན་འོད་ཟེར་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་། སྐར་མ་དང་ཀུན་དགའ་དང་ཆུང་ཆུང་འཛིན་སོང་ཡག་པོ་ཆེན་པོ་ཆགས་སོང་། ཧ་མ་སོང་། བསྟན་འཛིན་ཆོས་གྲགས་སོ་ལོ་ཐུན། ཆོས་གྲགས། ཆོས་གྲགས། ཆོས་གྲགས་ཨ་ནི་རླུང་གི་རྒན་བདག་རེད་ད་ལོ། ད་ལྟ་འདི་རུམ་གང་ལྟར་འདི་བུ་མོ་ཉལ་ཁང་དང་བུ་ཉལ་ཁང་། ཨ་ནི་ལས་བྱེད་ཀྱི་ཉལ་ཁང་། འདི་ནང་བཞིན་གྱི་ལས་བྱེད་བུ་མོ་ཉལ་ཁང་ཚང་མ་འགན་ཡག་པོ་འཁྱེར་ནས་དཔེ་ཡག་པོ་ལས་ཀ་བྱས། འདི་ནང་བཞིན་གྱི་རླུང་གི་རྒན་བདག་སི་པོར་ཊི་ནང་ལོགས་ལ་རྩེད་མོ་གི་ཐོག་ལ་ཨང་ཀི་དང་པོ་རེད་ད་ལོ། ཚང་མ་ཕྱག་མང་སྟེར་གནང་། ཨ་ནི་ཆོས་གྲགས་རང་གི་ཁྱིམ་མཚེས་ཁང་ལ་ཡ་ཆུ། ལ་སྐྱིད་པོ་བྱུང་སོང་། ཕྱག་མང་སྟེར་གནང་། དཔེ་སྐྱིད་པོ་བྱུང་སོང་། བསྟན་འཛིན་འོད་ཟེར་པེན། ཨ་ཁོར་ཡེ་ཤེས་སུ་མང་རེད། བསྟན་འཛིན་འོད་ཟེར་ཁོ་རང་ཡིན་ན་རེད། ད་ལྟ་ཆོས་གྲགས་དང་ཁོང་ཚོ་ཕྱག་ལས་རོགས་སྤུ་གུ་ཆུང་བ་ལ་དཔེ་བྱམས་སྐྱོང་བྱེད་ཡ་དང་དཔེ་བྱམས་པོ་བྱེད་དགོས་རེད། ཁོ་རང་ཚོ་འགན་གཙོ་བོ་འཁྱེར་ནས་ད་ལྟ་དཔེ་ཡག་པོ་རོགས་པ་བྱེད་སོང་། ཐུགས་རྗེ་གནང་ཞུ་ཡིན། ཨ་ནི་ཁྱེད་རང་ཚོ་ག་རེ་རེད་ལ་ད། ཡག་པོ་བྱུང་། ཕྱག་མང་སྟེར་གནང་། ཆོས་དབྱིངས་ཨ་རའོ་བསོད་ནམས་བུ། ཆོས་དབྱིངས། ཡ། ཆོས་དབྱིངས། ཁ་བཏགས་གི་ཁ་བཏགས་གི་ལོ། ཨ་ནི་ལ་ད་ད་ས་མ་ཀེམ་ལ་ད་ཅི་ལ་ད་ག་རེ་ལ་ཡིན་ལ་ད། ཨ་རེ། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་མ་སོང་། བྱུང་སོང་ད། ད་ནང་ལོག་ཡ་རེད། ལོག་གི་ཡིན་པས་དེ་དེ་གས། ཨ་ན་ནུ། ཨོ་ཀེ། གྲོགས་པོ་ག་ཚོད་རག་སོང་ལ་ད། ཛི་རོ། ཛི་རོ། ཀ་ར་ཀུན་དགའ་སྡིག་པ། ཀུན་དགའ་སྡིག་པ། ག་རུས། ཀུན་དགའ་སྡིག་པ་ཨ་ནི་གྲོགས་མོ་ག་ཚོད་རག་སོང་ལ་ད། མང་པོ་རག་ཅོ་ཅོ་མང་པོ་རག་ཅོ་ཅོ་མང་པོ་རག་སོང་། སྐྱིད་པོ་བྱུང་སོང་ལ་ད། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཕྱག་མང་སྟེར་གནང་། བསྟན་འཛིན་ཚེ་རིང་ཆོས་འཛོམས་ཨོ་སི་ཊྲེ་ལི་ཡ་གི། ཨ་ནི་ཚེ་རིང་ཨ་ནི་སུད་སི་ལ་ཨ་ནི་ས་མ་ཀེམ་ལ་ནི་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་། སྐྱིད་པོ་བྱུང་། སྐྱིད་པོ་བྱུང་ཟེར་ས། འདི་སྐུ་དང་གྲོགས་མོ་ག་ཚོད་རག་སོང་ས། དཔེ་མང་པོ་རག་སོང་ས། ཕྱག་མང་ཙམ་རེ་གནང་། བསྟན་འཛིན་པ་སངས་རྫོང་དཀར། བསྟན་འཛིན་པ་སངས། བསྟན་འཛིན་པ་སངས་ཡོད་རེད་བ། ད་གིན་ཡོད་ར། གཙང་མ་བཟོ་ཡ་ལ་དཔེ་ལས་ཀ་ཡག་པོ་བྱས་སོང་ད། དཔེ་འགན་འཁྱེར་ནས་བྱས་སོང་ད། ཁ་སང་དགོང་དག་པའི་ལས་ཀ་དཔེ་ཡག་པོ་བྱས་སོང་། འདི་ག་ལ་ཁོ་རང་རྒན་བདག་འགན་འཁྱེར་རེད་བ། ཀརྨ་མཉམ་པོ། ཨ་ནི་ས་མར་ཀེམ་སྐྱིད་པོ་བྱུང་སོང་བས། སྐྱིད་པོ་བྱུང་སོང་ལེ། ལ་ཡ་གི་ཐུགས་རྗེ་གནང་ལ་ཡི། བསྟན་འཛིན་ཚེ་བརྟན། ཚེ་བརྟན་བི་ནིང་གན། མགྱོགས་པོ་ཤོག་ཚེ་བརྟན་མགྱོགས་པོ་ཤོག་བསྟན་འཛིན་ཚེ་བརྟན། བསྟན་འཛིན་ཚེ་བརྟན། ཨ་ནི་འདི་ག་ལ་ཆོས་གྲགས་འདི་ར་ཁོང་ཚོ་ཕྲུ་གུ་རྒན་པ་རེད་བ། ཧང་སང་གི་ཕྲུ་གུ་ཆུང་ཆུང་ལ་བྱམས་པོ་བྱས་སོང་ད་ལོ། ཚང་མ་ཕྱག་མང་ཙམ་རེ་གནང་། ཨ་ནི་ས་མར་ཀེམ་ལ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། གྲོགས་པོ་ག་ཚོད་རག་སོང་ལ་ད། མང་པོ། དཔེ་མང་པོ་རག་སོང་དེ། ལྷ་མོ་སྒོ་མང་ཚང་ཨ་ནི་མེ་གི་རྒན་བདག་ལྷ་མོ་སྒོ་མང་ཚང་མེ་གི་རྒན་བདག་མགྱོགས་པོ་ཤོག་སྒོ་མང་ཚང་། ནི། མེ་གི་རྒན་བདག་ལ་ནི་ཕྲུ་གུ་ལྟ་འཇོག་བྱས་ལ་དཀའ་ལས་ཁག་མ་སོང་། ཁག་མ་སོང་། ནི། ས་མར་ཀེམ་སྐྱིད་པོ་བྱུང་སོང་། བྱུང་། ཕྱག་མང་ཙམ་རེ་གནང་། ཚེ་རིང་མཁའ་འགྲོ་ཛུ་རིག་མགྱོགས་པོ་ཤོག་ཕྱུ་པ་སྤུན་གྱི་རེད་ད། ཨ་ནི་ཚེ་རིང་མཁའ་འགྲོ་ཨ་ནི་ས་མར་ཀེམ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ནི་གྲོགས་མོ་ག་ཚོད་རག་སོང་། མང་པོ། དཔེ་མང་པོ་རག་སོང་། ཕྱག་མང་ཙམ་རེ་གནང་། ད་རྔན་པ་རག་མི་ཉན་ག་ཚོད་འདུག་ལག་པ་བསྣམས་བྱས་ད། ད་ཛུ་རོ་ཏུ་ད། དཔལ་ལྡན་དལ་མོན་ག་ཅི། ཕྱག་མང་ཙམ་རེ་གནང་། བསྟན་འཛིན་དཔལ་ལྡན་ཨ་ནི་ད་ལྟ་བུ་མོ་ནང་ལོགས་ནས་བུ་མོ་རྒན་པ་རེད། ཨ་ནི་ཆ་ཚང་ཆ་ཚང་གི་ཐོག་ནས་ལས་ཀ་བྱེད་ཡ་རེད། རོགས་པ་བྱེད་ཡ་རེད། ཧང་སང་ཡ་རོགས་པ་བྱེད་སོང་། འདི་ནང་བཞིན་གྱི་ཕྲུ་གུ་ཆུང་ང་ལ་བཏང་རྒྱུ་དཔེ་ཡག་པོ་བྱེད་སོང་། དགོང་དག་མཚན་ལ་ཉལ་དུས་ག་ལ་མང་ཆེ་མོ་རང་གི་འགན་འཁྱེར་ནས་ཡོད་ར། དེ་ཕྲུ་གུ་ཕ་ཚང་མ་ཉལ་བཅུག་ཡ་དང་ཕྲུ་གུ་ཆུང་ཆུང་ལ་སྒྲུང་བཤད་འདི་འདྲ་བྱས་ནས་དཔེ་ཡག་པོ་བྱེད་སོང་ཞེས་ཚང་མ་ལ་ཨ་ནི་ཐུགས་རྗེ་གནང་། ཨ་ནི་བསྟན་འཛིན་བུ་རེད། ཨ་ནི་ས་མར་ཀེམ་སྐྱིད་པོ་བྱུང་སོང་ཡ། སྐྱིད་པོ་བྱུང་སོང་། ཨ་ནི་དགེ་རྒན་དང་ལས་བྱེད་ཚང་མ་དཔེ་ཡག་པོ་འདུག་ཨ་ནི་ཁ་ལག་དཔེ་ཡག་པོ་འདུག་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དགེ་རྒན་དང་ལས་བྱེད་ཚང་མ་དཔེ་ཡག་པོ་འདུག་ས། ཁ་ལག་དཔེ་ཞིམ་པོ་འདུག་ས། འཕྲིན་ལས་གཡས་འཁྱིལ། འཕྲིན་ལས་གཡས་འཁྱིལ་མགྱོགས་པོ་ཤོག་འཕྲིན་ལས་གཡས་འཁྱིལ་ཁོ་རང་ཨ་ནི་རྩེད་མོ་དཔེ་ཡག་པོ་རྩེ་དང་ཕུཊ་བོལ་དཔེ་ཡག་པོ་རྩེ་གི་རེད། གཞས་ཡག་པོ་བཏང་གི་རེད། གཞས་ཡག་པོ་བཏང་གི་རེད། གཞས་ཡག་པོ་འཁྲབ་གི་རེད། དེ་ནང་བཞིན་ཕྲུ་གུ་དཔེ་ཡག་པོ་རེད། ཁ་སང་དགོང་དག་དཔེ་ཡག་པོ་ཉན་སོང་ད། འཕྲིན་ལས་དབང་རྒྱལ་ཨ་ནི་ས་མར་ཀེམ་ལ་སྐྱིད་པོ་བྱུང་སོང་བྱུང་མ་སོང་། དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་། ཀརྨ་མགོན་པོ། ཀརྨ་མགོན་པོ། ཀརྨ་ལུས་རྩལ། ཨ་ནི་ཀརྨ། ཀརྨ་ཁ་སང་དགོང་དག་ཡོད་ར་མཚན་ལ་ཉལ་ལ་རྒན་བདག་ཕྱིར་ད་ལོ། ཁ་ཅིག་ནི་རྒན་བདག་སྐད་རག་དགོས། ཁོ་རང་ཡག་ཤོས་རེད། དེ་ཡིན་ཙང་རྒན་བདག་སྐད་རེད། ཀརྨ་འཇམ་དེ་ཡིན་ཆ་ར་ནི་ཕྲུ་གུ་ཚང་མ་འཇམ་དེ་ཡིན་ཆ་རེད། དེ་ཅི་དེ་ག་ལ་ཁོ་རང་རྒན་བདག་ཆགས་རེད། འགན་ཡག་པོ་འཁྱེར་སོང་། ཚང་མ་ཕྱག་མང་ཙམ་རེ་གནང་། ཀརྨ་སྐྱིད་པོ་བྱུང་སོང་ས་མར་ཀེམ། ཏིས། ཏིས་སྐྱིད་པོ་བྱུང་སོང་ས། ཡེ་ཤེས་ཨ་རའོ་ཡེ་ཤེས། ཡེ་ཤེས་མོ་རང་ནི་ད་ལྟ་འཛིན་གྲྭ་ཚོགས་དུས་ག་ལ་མང་ཆེ་ལ་དོ་སྣང་དཔེ་ཡག་པོ་བྱེད་ཀྱི་འདུག་སྒོམ་རྒྱག་ལ་ཧང་སང་ཡག་པོ་འདུག་དེ་ནང་བཞིན་གྱི་རྒན་བུ་ཆུང་གིས་ད་ལྟ་སློབ་ཚན་ཁྲིད་དུས་ག་ལ་ཚང་མ་གྱིས་ཉན་ཤེས་ར། ང་ཚོ་གིས་ད་ལྟ་ཀམ་པུ་ཊར་ནང་བླུགས་པ་ནང་བཞིན་སུ་བླུགས་ཤེས་ར། དེ་བྱེད་དུས་ག་ལ་དཔེ་ཡག་པོ་འདུག་དེ་བྱེད་དུས་ག་ལ་ཡེ་ཤེས་ལ་ནི་ས་མར་ཀེམ་སྐྱིད་པོ་བྱུང་སོང་ལ་ད། སྐྱིད་པོ་ཡག་པོ་བྱུང་སོང་། སྐྱིད་པོ་ཡག་པོ་བྱུང་སོང་ས། ཚང་མ་ཕྱག་མང་ཙམ་རེ་གནང་། ཨ་ནི་གྲོགས་མོ་ག་ཚོད་རག་སོང་ལ་ད། མང་པོ་རག་སོང་། མང་པོ་ག་ཚོད། ན་17་དུ་མ་རེད། 10་ཙམ་རག 10་ཙམ་རག་སོང་ས། ཕྱག་མང་ཙམ་རེ་གནང་། རལ་ཌན། རལ་ཌན། རལ་ཌན་ཨོལ་ཌན། ཕྲུ་གུ་ཆུང་ཆུང་དེ་ག་དུ་རལ་ཌན། བསྟན་འཛིན་རལ་ཌན། ཨོལ་ཌན། ཨོལ་ཌན་ག་ཅི་རལ་ཌན་ག་ཨ་ད་ཆོས། ཤེས་བཟང་གི་སྤུན་ཀྱག་དེ་ལྕམ་མང་སྟེ་ར་ན་སི་པའི་ཌར་མེན། ཨ་ནི་ར་སྒྲོན། ས་མར་ཀེམ་སྐྱིད་པོ་བྱུང་སོང་། ཨོ། གྲོགས་པོ་ག་ཚོད་རག་སོང་། 15། གྲོགས་པོ་15་རག་སོང་། ལྕམ་མང་སྟེ་ར་ན། བསྟན་འཛིན་སྐལ་བཟང་སོ་ལོ་ཊིམ། གྲོགས་པོ་ཤོག་ས་གི་སྡེ་ཚན་གྱི་རྒན་བདག་ད་ལོ་ས་གི་སྡེ་ཚན་གྱི། ད་ལྟ་བར་དུ་ཧང་སང་ཡག་པོ་བྱས་སོང་། ཁོ་རང་འགན་དཔེ་ཧང་སང་ཡག་པོ་འཁྱེར་སོང་། ཨ་ནི་ཐ་མ་ཐ་ཤོས་ཀྱི་ད་ལྟ་དེ་མེ་སྤར་མཁན་ཁོ་རང་རེད་ད་ལོ། ཨ་ནི་ས་མར་ཀེམ་ལ་སྐྱིད་པོ་བྱུང་སོང་བས། སྐྱིད་པོ་བྱུང་། ལྕམ་མང་སྟེ་ར་ན་ཨ་ནི། 10། གྲོགས་པོ་10་རག་སོང་། ལྕམ་མང་སྟེ་ར་ན། དཀོན་མཆོག་ལེན་སི་བུག་དཀོན་མཆོག་ལྕམ་མང་སྟེ་ར་ན་ལེན་སི་བུག་དཀོན་མཆོག་ཨ་ནི་དཀོན་མཆོག་ཨ་ནི་ས་མར་ཀེམ་སྐྱིད་པོ་བྱུང་སོང་ངས། ཡ། སྐྱིད་པོ་བྱུང་སོང་། ལྕམ་མང་སྟེ་ར་ན། ནོར་འཛོམས། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་ཛུ་རིག་ནོར་འཛོམས་གྲོགས་པོ་ཤོག་མ་གཏོགས་ཕར་སྡོད་ཀྱི་ད། བསྟན་འཛིན་ནོར་འཛོམས་ཁ་ལ་དཔེ་ཉན་གྱི་འདུག་ར། ཨ་ནི་ཐ་མ་ཐ་ཤོས་ལ་ཚང་མ་དཔེ་ཡག་པོ་བཟོས་སོང་ད། ད་འདི་ད་འདི་ཤི་རང་ད་འདི་ཚང་མ་ལ་ར་རེ་ཡིན་དེ་གླེན་པ་ཁ་ར་ཕྱིན་ནི་འདི་ཅིས་ད་ལོ། དཔེ་ཧང་སང་ཚང་མ་བཟོས་སོང་། ཨ་ནི་མགོ་ནས་བཀུག་པ་ལ་ཧང་སང་ཁ་ལ་ཉན་སོང་། ཨ་ནི་ཁྱེད་རང་སྐྱིད་པོ་བྱུང་སོང་བས། ལོ་རྗེས་མ་ཡོང་ཡིན་པས། ལོ་རྗེས་མ་ཡོང་གི་ས། ལྕམ་མང་སྟེ་ར་ན། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་བེར། ལྕམ་མང་སྟེ་ར་ན། བསྟན་འཛིན་དོན་གྲུབ་ཨ་ནི་མེ་གི་སྡེ་ཚན་ད་ལོ། ཁོ་རང་གིས་རི་མོ་ཧང་སང་ཡག་པོ་བྲིས་ཡོད་རེད་ད་ལོ། འདི་མ་ཚད་པའི་སྤུ་གུ་རྒན་པ་གི་འགན་འཁྱེར་ནས་ཁོ་རང་གིས་ཨ་ནི་སྤུ་གུ་ཆུང་བ་ལ་དཔེ་རྒྱབ་སྐྱོར་བྱས་སོང་། མི་སེ་གིས་ད་འདི་ཌན་སི་དཔེ་ཡག་པོ་འཁྲབ་རེད། གཞས་དཔེ་ཡག་པོ་འཁྲབ་རེད་ཟེར་སོང་། འདི་བྱེད་དུས་ག་ལ་ཚང་མ་ལྕམ་མང་སྟེ་ར་ན། ཨ་ནི་ཁྱེད་རང་སྐྱིད་པོ་བྱུང་སོང་ད་ལོ། སྐྱིད་པོ་བྱུང་སོང་། ཨ་ནི་གྲོགས་པོ་ག་ཚོད་རག་སོང་། མང་པོ་རག་སོང་། གྲོགས་པོ་མང་པོ་རག་སོང་། གྲངས་ཀ་ཚང་མ། ཚང་མ་རག་སོང་། ཡ་ལྕམ་མང་། བསྟན་འཛིན་བདེ་འགོད་འཛུགས། བསྟན་འཛིན་བདེ་འགོད། བསྟན་འཛིན་བདེ་འགོད་ཁོ་རང་ཡིན་ན་སྤུ་གུ་རྒན་པ་ནང་ལོགས་ནས་ཡང་སྤུ་གུ་ཆུང་བ་ལ་དཔེ་བྱམས་སྐྱོང་བྱེད་མཁན་དེ་རེད་ད་ལོ། དེ་ནང་བཞིན་གྱི་ཐ་མ་ལ་གཙང་མ་བཟོས་ཧང་སང་རོགས་པ་བྱས་སོང་། ཐུགས་རྗེ་གནང་། འདི་ག་ལ། ཁ་ལས་ཆུ་ཡིན་ཁ་ལས། ཨ་ནི་ཁྱོད་རང་ནི་ས་མར་ཀེམ་ལ་སྐྱིད་པོ་བྱུང་སོང་བས། སྐྱིད་པོ་བྱུང་སོང་། ལོ་རྗེས་མ་ཡོང་ཡིན་པས། ཧ། ལོ་རྗེས་མ་ཡོང་ཡིན་པས། བསམ་གྱི་འདུག་ཨ་ནི་ཁྱོད་གྲོགས་པོ་ག་ཚོད་རེད། མང་པོ། གྲོགས་པོ་དཔེ་མང་པོ་རེད་ཟེར། ལྕམ་མང་སྟེ་ར་ན། བཤད་སྒྲུབ། བཤད་སྒྲུབ། སྡིག་པ་བཤད་སྒྲུབ། བཤད་སྒྲུབ་ཀྱི་དཔེ་ཡག་པོ་རེད། སྤུ་གུ་རྒན་པ་ནང་ལོགས་ནས་འགན་འཁྱེར་མཁན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ལྕམ་མང་སྟེ་ར་ན། ཨ་ནི་བཤད་སྒྲུབ་ལགས་ནི་ས་མར་ཀེམ་སྐྱིད་པོ་བྱུང་སོང་། ཨ་བྱུང་། ལོ་རྗེས་མ་ཡོང་ཡིན་པས། ཨོ་ཀེ། གྲོགས་པོ་ག་ཚོད་རག་སོང་། 21། 21་ཟེར། ལྷ་མོ་ཧ་སུན་བེན། བེན་ལྷ་མོ། ལྷ་མོ་ཧ་སུན་ལྷ་མོ། བེན་གྱི་ལྷ་མོ་ག་འདུག་མགྱོགས་པོ་ཤོག་ད་ཉི་མ་ཞེ་དྲག་ལྷག་མི་འདུག་ད་ད། ཀུན་དགའ་ད་ལྟ་སླེབས་མ་སོང་། ཨ་ནི་ལྷ་མོ། ཨ་ནི་ས་མར་ཀེམ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ནི་གྲོགས་མོ་ག་ཚོད་རག་སོང་ལ་ད། མང་པོ། མང་པོ་ག་ཚོད། ཧང་། དཔེ་མང་པོ་རག་སོང་། ཚང་མ་རག་སོང་གྲོགས་མོ། ཨ་ནི། བདེ་ཆེན། བདེ་ཆེན། ཨ་ནི་ཆུ་གི་རྒན་བདག་ཡུ་ར། ཌའི་མོན་ཌི། ཚང་མ་ལྕམ་མང་སྟེ་ར་ན། མོ་རང་ཆུ་གི་རྒན་བདག་རེད། འགན་འཛིན་རེད། འདི་ག་མོ་རང་འགན་དཔེ་ཡག་པོ་འཁྱེར་སོང་། འདི་ནང་བཞིན་གྱི་ཚང་མ་བཟོས་རེད། སྤུ་གུ་ཆུང་བ་ལ་སྒྲུང་བཤད་རེད། ཨ་ནི་འདི་ང་སྤུ་གུ་ཆུང་བ་ལ་ལྟ་རྟོག་བྱེད་ཧང་སང་ཡག་པོ་བྱས་སོང་། འདི་བྱེད་དུས་ག་ལྕམ་མང་སྟེ་ར། བདེ་ཆེན་ཁྱོད་རང་ཨ་ནི་ཚོར་བ་ག་རེ་བྱུང་སོང་ད་ལོ་ས་མར་ཀེམ་གི། སྐྱིད་པོ་བྱུང་སོང་། ཨ་ནི་འདི་མུ་མཐུད་ནས་བྱས་ན་ཡག་པོ་འདུག་ལྕམ་མང་སྟེ་ར་ན། ཨ་ནི་གྲོགས་མོ་ག་ཚོད་རག་སོང་ལ་ད་དེ། དཔེ་མང་པོ། དཔེ་མང་པོ་རག་སོང་། ལྕམ་མང་སྟེ་ར་ན། ཐུགས་རྗེ་གནང་། ནང་སོ་ཚང་བསོད་ནམས་སྒྲོལ་མ། ནང་སོ་ཚང་བསོད་ནམས་སྒྲོལ་མ། ལུ་ཙར། ལུ་ཙར། ནང་སོ། ནང་སོ་ཤ་མེད་རེད་ད་ཧ་གོ་ས། ལོ་རྗེས་མ་ཡིན་དུས་ཤ་མེད་ཁ་ལག་ཟ་བ་རེད་ད་མ་བརྗེད་ལ། ཨ་ནི་རྣམ་སྲས་ཨ་ནི་ད་ལོ་གི་དབྱར་དུས་སློབ་གྲྭ་སྐྱིད་པོ་བྱུང་སོང་བས། ཏིས། ཏིས་བྱུང་སོང་། ཨོ་ཀེ། ཨ་ནི་གྲོགས་མོ་ག་ཚོད་རག་སོང་ལ་ད། གཉིས། གྲོགས་མོ་གཉིས་རག་སོང་། ཕྱག་མང་ཙམ་རྡེབ་རོགས་གནང་། ཚེ་རིང་གིན། ཊི་ན། ཨོ་སི་ཊ་རའིཁ། མོ་རང་ཡོད་རེད་བ། ཚད་མེད་ཡོན་ཏན་རེད། ཞོ་འདོན་རེད། དཔེ་ཆ་ཀློག་རེད། ཧང་སང་ཡག་པོ་འདུག་དེ་ནང་བཞིན་གྱི་སྤུ་གུ་ཆུང་ང་ལ་ལྟ་རྟོག་བྱས་རེད། ཨ་ནི་བུ་མོ་གི་ཉལ་ཁང་ནང་ལོགས་ལ་འགན་གཙོ་བོ་འཁྱེར་མཁན་ཅིག་མོ་རང་ཆགས་འདུག་ག་དེ་ཅི་འདུག་ག་ཧང་སང་ཡག་པོ་བྱས་སོང་། ཕྱག་མང་ཙམ་རྡེབ་རོགས་གནང་། ཨ་ནི་ད་ལྟ་ཨོ་སི་ཊི་རི་ཡ་ནས་ད་ལྟ་སུད་སི་ལ་ཨ་ནི་དབྱར་དུས་སློབ་གྲྭ་སླེབས་ནས་རང་སྐྱིད་པོ་བྱུང་སོང་བས། སྐྱིད་པོ་བྱུང་སོང་། གྲོགས་མོ་ག་ཚོད་རག་སོང་ལ་ད། ཧ་གོ་མ་སོང་། མང་པོ། མང་པོ་རག་སོང་ས། ཨ་ནི་རང་མི་ཚེ་གི་ཚོར་བ་ག་ལ་ཡོད། འདི་གི་ད་ལོ་གི་བསམ་བློ་དབྱར་དུས་སློབ་གྲྭ་གི་ཆེད་དུ། ད་ནི་མང་པོ་དྲངས་པའི་ཆ། ཨོ་ཀེ། ཐུགས་རྗེ་གནང་། ཕྱག་མང་ཙམ་རྡེབ་རོགས་གནང་། ཚེ་རིང་རྣམ་རྒྱལ་ཤར་ཚུ། ཨ་ད་ཨོལ་ཌན་ག་ཇི་ཡ། མགྱོགས་པོ་ཤོག་ཚེ་རིང་། ཕྱག་མང་ཙམ་རྡེབ་རོགས་གནང་། ཁོ་རང་དེ་འདྲ་འདི་གུར་ནང་ལ་ཉལ་མཁན་དེ་རེད་ད་ལོ། གུར་ནང་ལ་ཁོ་རང་གི་སྤུན་ཀྱག་བུ་གསུམ་ལ་མིག་ལྟ་ནས་ར་མགོ་ནས་རྐུབ་བར་ལ་འགན་འཁྱེར། ཉི་མ་མཐའ་མ་དེ་ལ་ག་རེ་བྱས་ཟེར་ན་ཁོ་རང་ཁང་པ་ཐོག་ཁར་ཉལ་ག་འགྲོ། ཨ་ནི་བུ་མོ་གསུམ་ལ་ཁོ་གི་འགན་སྤྲད་ནས་བཞག་ནས་འགྲོ་ཟེར་ད་ལོ། དེ་བྱེད་དུས་སྤུན་ཀྱག་གི་རྒན་པ་གིས་སྤུན་ཀྱག་ཆུང་བ་གི་འགན་ཧང་སང་ཡག་པོ་འཁྱེར་གི་འདུག་དེ་ནང་བཞིན་གྱི་ད་ལོ་གི་ཨ་ནི་དབྱར་དུས་སློབ་གྲྭ་ལ་འགན་ཧང་སང་ཡག་པོ་འཁྱེར་སོང་། དེ་བྱེད་དུས་ཚང་མ་ཕྱག་མང་ཙམ་རྡེབ་རོགས་གནང་། ཨ་ནི་རང་གི་ད་ལོ་དབྱར་དུས་སློབ་གྲྭ་སྐྱིད་པོ་བྱུང་སོང་། ཨོ། དཔེ་བྱུང་སོང་ས། ཨ་ནི་དེ་ནང་བཞིན་གྱི་ཁྱོད་རང་གྲོགས་པོ་ག་ཚོད་རག་སོང་། ཚང་མ་རག་སོང་། ཕྱག་མང་ཙམ་རྡེབ་རོགས་གནང་། བདེ་འབྱུང་། བདེ་འབྱུང་ག་བདེ་འབྱུང་། འཇིགས་མེད་བདེ་འབྱུང་། འཇིགས་མེད་ཆོས་སྒྲོན་བདེ་འབྱུང་། བསྟན་འཛིན་བདེ་འབྱུང་། རྐང་དོན་བན། བསྟན་འཛིན་བདེ་ཆེན་ཨ་ནི་བདེ་འབྱུང་ཨ་ནི་ད་ལོ་གི་དབྱར་དུས་སློབ་གྲྭ་སྐྱིད་པོ་བྱུང་སོང་། ནང་མི་མི་འདྲ་རེད། བསྟན་འཛིན་ཤེས་རོ། ཨ་ནི་དབྱར་དུས་སློབ་གྲྭ་སྐྱིད་པོ་བྱུང་སོང་། དཔེ། ཨ་ནི་གྲོགས་པོ་ག་ཚོད་རག་སོང་ལ་ད། གསུམ་བཞི། གསུམ་བཞི་རག་སོང་ས། ཕྱག་མང་ཙམ་རྡེབ་རོགས་གནང་། ཁོ་རང་ལས་ཀ་དཔེ་ཡག་པོ་བྱས་སོང་ད་དེ་རིང་། དཔེ་ཀརྨ་འཛོམས་པ། འཛོམས་པ་ག་མགྱོགས་པོ་ཤོག་མགྱོགས་པོ་ཤོག་མོ་ཡང་ལས་ཀ་དཔེ་ཡག་པོ་བྱས་སོང་ས། ཨ་ནི་ངའི་ལས་རོགས་ཀྱིས་ཡང་ལས་ཀ་དཔེ་ཡག་པོ་བྱས་སོང་ས། ཨ་ནི་མོ་རང་ཡིན་ན་སྤུ་གུ་དཔེ་ཁ་ལ་ཉན་གྱི་འདུག་ལོ། ཕྱག་མང་ཙམ་རྡེབ་རོགས་གནང་། ཨ་ནི་འཛོམས་པ་ད་ལོ་སྐྱིད་པོ་བྱུང་སོང་། མགྱོགས་པོ་ལ་ད། སྐྱིད་པོ་བྱུང་སོང་། ལོ་རྗེས་མ་ཡོང་ཡིན་པས། ཡོང་ཡིན། ཨོ་ཀེ། ཐུགས་རྗེ་གནང་། ཕྱག་མང་ཙམ་རྡེབ་རོགས་གནང་། དབང་འདུས་ཚེ་རིང་། དབང་འདུས། མགྱོགས་པོ་ཤོག་ཁོ་རང་ཡོད་རེད་བ། ད་ལྟ་འདི་བུ་ཉལ་ཁང་ནང་ལོགས་ནས་བུ་དྲང་ཤོས། སྐད་ཆ་དངོས་གནས་ལབ་མཁན། ཨ་ནི་དགོང་དག་ལ་ར་སུ་གཉིད་ཁུག་མི་འདུག་ན་ཏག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 ་ལབ་ཀྱི་འདུག་ཁོ་རང་གིས། ཁོ་རང་སྐད་ཆ་ཁ་ཐུག་ཁ་ཐུག་ལབ་མཁན་དེ་ཆགས་དེ་རེད་བ། དེ་བྱེད་དུས་ཐུགས་རྗེ་ལ་དབང་འདུས། ཨ་ནི་ད་ལོ་དབྱར་དུས་སློབ་གྲྭ་སྐྱིད་པོ་བྱུང་སོང་། ཡ། ཁ་ལག་ཞིམ་པོ་བྱུང་སོང་། ཡ། ཁ་ལག་ཞིམ་ཤོས་ག་དེ་བྱུང་སོང་ལ་ད། སི་པ་གེ་ཏི། སི་པ་གེ་ཏི་བྱུང་སོང་། ཕྱག་མང་ཙམ་རྡེབ་རོགས་གནང་། ཨ་ནི་དེ་གྲོགས་པོ་ག་ཚོད་རག་སོང་ལ་ད། གསུམ། གྲོགས་པོ་གསུམ་རག་སོང་། ཕྱག་མང་ཙམ་རྡེབ་རོགས་གནང་། ཐུགས་རྗེ་གནང་། ད་འགྲོ་འདི། བསམ་གཏན། བསམ་གཏན་སྤུ་གུ་ཆུང་ཆུང་དེ་ག་འདུག་བསམ་གཏན། བསམ་གཏན་དེ་ཤོག་ལོ། ཨ་ནི་བསམ་གཏན་དབྱར་དུས་སློབ་གྲྭ་ས་མར་ཀེམ་སྐྱིད་པོ་བྱུང་སོང་ངས། སྐྱིད་པོ་བྱུང་། ཀུན་དགའ་དང་ཁྱོད་གཉིས་འཁྲུག་པ་རྒྱག་སོང་། ཨ་ནི་རྗེས་ལ་ཕར་འཆམ་སོང་ངས། ཨོ། ག་ལ་ཡིན་པས་ཕར་ཚུར། དགོང་དག་ཀུན་དགའ་དགོང་དག་ལབ་སོང་ཚུར་ལ། ཨོ། ཨོ་ཡ། ཐུགས་རྗེ་གནང་། ཕྱག་མང་ཙམ་རྡེབ་རོགས་གནང་། ཨ་ཏིས་ཀ་ཁྱོད་རང་གྲོགས་པོ་ག་ཚོད་རག་སོང་ལ་ད། 23། ཨོ་ཡ། གྲོགས་པོ་23་རག་སོང་། ཤོག་ག་འདྲ་ཤོག་ཕྱག་མང་ཙམ་རྡེབ་རོགས་གནང་། མཁའ་འགྲོ་གིས་ར་ས་མ་སོ་ལ་དཔེ་ལས་ཀ་ཡག་པོ་བྱས་སོང་། དེ་ནང་བཞིན་གྱི་ཨ་ནི་མོ་རང་ཡིན་ན་དཔེ་ཧང་སང་ཡག་པོ་ཡོད། བུ་མོ་སྤུ་གུ་ཆུང་ང་ལ་དཔེ་བྱམས་སྐྱོང་བྱེད་ཀྱི་རེད། མཁའ་འགྲོ་ད་ལོ་སྐྱིད་པོ་བྱུང་སོང་། སུ་ར་ཁ་སྐོར། སུ་ལ་རག་མ་སོང་། ཏིས་ཀ་དེ། རྔན་པ་སུ་ལ་རག་མ་སོང་། ཀུན་དགའ་མདུན་ལ་ཤོག་དེ་ལ་ཤོག་རྔན་པ་རག་སོང་། ཀུན་དགའ་ཁྱོད་རི་མོ་བྲིས་མི་འདུག་པོ་སི་ཀར་བྲིས་མི་འདུག་ སྐུ་མདུན་པོ་སི་ཀར་བྲིས་ཡིན་པས། པོ་སི་ཀར་བྲིས་མི་འདུག་ཨ་ཁྱོད། ང་རང་ཡང་ག་ཚོད་འདུག་མདུན་ཤོག་མདུན་ཤོག་ནི། པོ་སི་ཀར་མེད་རྒྱུ་ཟེར། ང་རང་ཡང་སུ་འདུག་ཡ་ཀུན་དགའ་ཀུན་དགའ། ཀུན་དགའ་མ་ཡིན་པ་གཞན་པ་སུ་ལ་རག་མ་སོང་། ཚང་མ་ལ་རག་སོང་། ཨ་ད་རྫུན་མ་མ་བཤད། ཚུར་འཕྲོག་གི་ད་ངས། དེ་ཅི་ར་ཞིག་ཁྱོད་རྒན་པ་ར་ངས་ད་ལྟ་རང་ཡག་པོ་འདུག་ལབ་སོང་ཁྱོད་ལ། ཀུན་དགའ་ཚུར་ཤོག་ཀུན་དགའ་ཤོག་མགྱོགས་པོ་ཤོག་ཡ་ཡིན་པ་ཡ་ཀུན་དགའ་ཡིན་པ། ཀུན་དགའ། སྤུ་གུ་ཚང་མ་ནང་ནས་ཡག་ཤོས་ཀུན་དགའ་ཆ་མང་ཟེར་ན། ཀུན་དགའ་ཀུན་དགའ། སྤུ་གུ་ཚང་མ་ནང་ནས་ཡག་ཤོས་ཁོ་རང་རེད་ད་ལོ། སྤུ་གུ་ཚང་མ་ནང་ཡག་ཤོས་རེད་མ་རེད་ལ་ད། རེད་རེད་རེད། ཆ་མང་ཟེར་ན། སྐར་ཆ་ཀུན་སྒྲོན་རེད། ཀུན་སྒྲོན། སྐར་ཆ་ཀུན་སྒྲོན། གསུམ་གསུམ་གསུམ། གསུམ་ར་ས་གསུམ། འདི་གི་རྗེས་ལ་དེ་ན་ང་ཚོ་བསྟན་འཛིན་འགྱུར་མེད། འགྱུར་མེད་ག་དུ། བསྟན་འཛིན་འགྱུར་མེད། བསྟན་འཛིན་འགྱུར་མེད་སྤྱི་ཁྱབ་ཀྱི་རྒན་བདག་རེད་ད་ལོ། སྤྱི་ཁྱབ་རྒན་བདག་སྤྱི་ཁྱབ་རྒན་བདག་ལ་གནང་དགོས་ཡ། ཚང་མ་གི་རྒན་བདག་བསྟན་འཛིན་འགྱུར་མེད་ལ་ལོ་རྗེས་མ་ལ་སྤྱི་ཁྱབ་རྒན་བདག་བཞག་གི་ལབ་མཁན་སུ་ཡོད། ལག་པ་བསྣམས་བྱ་ད། ཨོ་ཁེ་མི་འདུག་ཆ་མང་སོང་ན་འགྱུར་མེད་ཀྱི་ད་ལོ་ཧང་སང་གི་རོགས་པ་བྱས་སོང་། སྤུ་གུ་ཚང་མ་ལ་ལྟ་རྟོག་བྱེད་ཡ་རེད། ཨ་ནི་ང་ཚོ་ལ་རོགས་པ་བྱེད་ཡ་རེད། དཔེ་ཧང་སང་རོགས་པ་བྱེད་དུས་ཐུགས་རྗེ་གནང་ཞུ་ཡ་ཡིན། ཨོ་ཐུགས་རྗེ་གནང་། དེ་གི་རྗེས་ལ་ང་ཚོ་གི་རྣམ་པ་ཚོ་ཚང་མ་གི་གཟིགས་ཡོད་རེད། འཛམ་བུ་གླིང་གི་མི་གིས་མཐོང་བསྡད་རེད། ད་ལོ་ང་ཚོ་སམ་མར་ཀེམ་ཚུགས་ཀྱི་ཡོད། དེ་གི་ཨ་ནི་བཀའ་དྲིན་འདི་སུ་རེད་ཟེར་ན་རྫ་ཆུ་ར་བྲག་ཨ་ནི་པར་པ། ཆ་མང་ཟེར་ན་རྫ་ཆུ་ར་བྲག་དེ་གི་རྗེས་ལ་ང་ཚོ་གི་ལས་རོགས་པ་སངས་ཚེ་རིང་། ཁོ་རང་ཨ་ནི་ཉི་མ་ལྔ་ལ་ཐབ་ཚང་ལ་ཧང་སང་ཡི་གི་རོགས་པ་ཡག་པོ་བྱས་སོང་། དེ་ཅི་ཆ་མང་ཟེར་ན་ཚང་མ། ཁྱེད་ཚོ་ཁ་ལག་ཞིམ་པོ་བྱུང་སོང་བས། དེ་གི་རྗེས་ལ་ས་གནས་གསོ་སྦྱོང་བོད་རིགས་བོད་སློབ་གྲྭ་འགན་འཛིན་མིང་ག་རེ། ནོར་འཛོམས། ནོར་འཛོམས་ཀྱིས་ད་ལྟ་ང་ཚོ་གི་དབྱར་དུས་སློབ་གྲྭ་ཚོགས་ལ་ཧང་སང་གི་དང་པོ་ཁོ་རང་གིས་ང་ཚོ་ལ་རྒྱབ་སྐྱོར་གནང་རེད། རོགས་པ་བྱས་རེད། ཨ་ནི་འདི་བྱེད་དུས་ག་ལ་ནོར་འཛོམས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་པྲོ་གྲམ་དང་མཛད་རིམ་དང་ཚང་མ་ཚགས་ཚུད་པོ་འགྲོ་བ་བྱེད་དུས་ཀྱི་འདི་བྱེད་དུས་ནོར་འཛོམས་རྔན་པ་དེ་ད་ལོ་ནོར་འཛོམས་ཚར་དེ་འདི་ཤོད་དང་ག་ས་དེ་མཁའ་འགྲོ་ཨ་མ་ལེན་ག་ཤོད་དང་། དེ་གི་རྗེས་ལ་ད་ལོ་གི་དབྱར་དུས་ཀྱི་སློབ་གྲྭ་གི་སྤུ་གུ་ལ་སྐྱོན་ཆ་མ་བྱུང་བ་དང་། དེ་ནང་བཞིན་སྤུ་གུ་ཕྱི་ལོགས་ལ་མར་མ་ཐར་བ་དང་ནང་ལོགས་ལ་ཡར་མ་བཏང་བ་དང་འགན་ཚང་མ་དེ་ད་ལོ་ང་ཚོ་གདུགས་དཀར་འབུར་བོད་སློབ་གྲྭ་འགན་འཛིན་ས་གནས་བན་གྱིས་ཁོ་རང་འགན་འཁྱེར། དགོང་དག་མཚན་ཞོགས་ཀའི་ཆུ་ཚོད་4་པ་ལ་ནི་ཁོ་རང་འགན་འཁྱེར་དེ་རེད། དེ་ལ་ཕྱག་མང་ཟེར་ན། ཨ་ཅག་ཚེ་རིང་ལགས་ཨོ་སི་ཀྲོ་ལི་ཡ་ནས་ཕེབས་པ་རེད། ཨ་ནི་ཉི་མ་ལྔ་གི་རིང་ལ། དེ་རྗེས་ལ་དེ་ག་དུ་བྱམས་པ་དབྱངས་མཚོ། ཚེ་རིང་། ཚེ་རིང་། བྱམས་པ་དབྱངས་མཚོ་ག་རེ་ཟེར། ཨ་ཚེ་རིང་། ཨ་ཚེ་རིང་། ཨ་ཚེ་རིང་སྡོང་པོ། ངེད་ལ་བྱམས་པ་དབྱངས་མཚོ་མོ་རང་ཉི་མ་ལྔ་ལ་ད་ལྟ་དེ་སྤུ་གུ་ཚང་མ་ལ་ལྟ་ཡ་དང་ཁ་རོགས་པ་བྱེད་ཡ་དང་དེ་ནང་བཞིན་གྱི་ས་གི་ཨ་ནི་འགན་འཛིན་བྱས་ནས་ད་ལྟ་བར་དུ་ཁོང་ཆོས་པ་རེད་ཞུ་ཡ། དེ་བྱེད་དུས་ག་ལ་ཚང་མ་ཕྱག་མང་ཟེར་རོགས་གནང་། ཨ་ཅག་ཚེ་རིང་ཨ་ནི་ཨོ་སི་ཀྲོ་ལི་ཡ་ནས་ཚུར་ཕེབས་པ་རེད། ཨ་ནི་མོ་རང་གིས་ད་ལྟ་བར་དུ་དེ་མགོ་ནས་ལྐུགས་པ་ལ་ཆ་ཚང་གོ་བ་ལ་རོགས་པ་ཀུན་སླེབས་སླེབས་པ་རེད་ཅེས། འདི་ནང་བཞིན་གྱི་ད་ལྟ་ཁོ་རླུང་རེད། རང་འགན་འཛིན་རླུང་རེད། མེ་གི་འགན་འཛིན་རེད། འདི་བྱེད་དུས་ག་ལ་མེ་གི་འགན་སྤུ་གུ་ལ་ལྟ་རྟོག་བྱས་རེད། འདི་ནང་བཞིན་གྱི་དགོང་དག་ལ་ལྟ་རྟོག་བྱས་རེད། ཞོགས་ཀས་སྔ་པོ་ལ་ནི་ཁ་ལག་བཟོ་ཡ་རེད། ཆ་ཚང་ཐོག་ལ་རོགས་པ་ཧང་སང་ཡག་པོ་ཞིག་ཐུགས་རྗེ་གནང་། ཕྱག་མང་ས་རུ་གནང་། ད་དེ་ད་ལོ། ང་ག་རེ་ལབ་སྙིང་འདོད་ཟེར་ལབ་ན། སུད་སི་བོད་རིགས་ཚོགས་པའི་འགན་འཛིན་དང་ཨ་ནི་སྤུ་གུ་ཚང་མ་ལ་ཐུགས་རྗེ་གནང་། ཝེ་ཝེ་ཝེ། ཁྱོད་ཚོ་ང་ཚོ་མཉམ་པོ་ཡོད་རེད་ཡོད་མ་རེད་ལ་ད། ཨ་ནི་ཚུར་ཉན་སྐད་ཆ་ཉན་ད་ནི་ཁ་ཆེ་རྩེད་མོ་རྩེ་གི། ཇོ་ལ་ཚུར་འཕྲོག་གི་ད་མ་དེ་མ་དེ། གང་ཡིན་ཟེར་ན་སྤུ་གུ་ཚང་མ་འདི་ལ་ཡ་གཅིག་ག་རེ་ལབ་དགོས་རེད། ཁོ་རང་ཚོ་ཁོ་རང་གཅིག་སྦྱང་ཡ་དང་གཅིག་བོད་སྐད་བཤད་ཡ་དཔེ་འབད་བརྩོན་བྱས་སོང་། དེ་མ་ཚད་ཨ་ནི་སུད་སི་བོད་རིགས་ཚོགས་པ་གིས་དེ་ལ་རྒྱབ་སྐྱོར་བྱས་རྗེས་ང་ཚོ་དེ་ལ་ཡ་ཚོགས་ཡ་བྱུང་འདུག་དངོས་གནས་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་གནང་། ང་ཚོ་ཨོ་སི་ཀྲི་ཡ་ལ་བོད་པའི་འདི་ཚོགས་པ་ཡོད་རེད། ཡིན་ནའི་དེ་འདྲའི་ཐོག་ད་ལྟ་ཆ་རྐྱེན་དེ་འདྲའི་ཚང་གི་ཡོད་མ་རེད། ཁྱེད་རང་ཚོ་ལ་ད་ལྟ་སློབ་གྲྭ་འགྲོ་ས་འདུག་ཁྱེད་རང་ཚོ་འབད་བརྩོན་མང་ཙམ་བྱེད་རོགས་གྱིས། ཨ་ནི་ཕ་མ་ཚོས་འདི་ལ་ཡ་ག་རེ་རྒྱབ་སྐྱོར་བྱེད་རོགས་གྱིས། ག་རེ་ཟེར་ན་ང་ཚོའི་སྐད་ཡིག་ཟེར་རྩ་ཆེན་པོ་རེད། ཤེས་ཀྱི་ཡོད་རེད། དེ་དོན་དངོས་ཐོག་ལ་ང་ཚོ་ལག་ལེན་བསྟར་བྱས་རྒྱབ་སྐྱོར་བྱེད་རོགས་གྱིས་ཞུ་ཡ་ཡིན། དམིགས་བསལ་གྱི་ལས་བྱེད་ཚང་མ་ཚོ་ལ་ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། མ་བྱན་ལགས་བཀའ་དྲིན་ཆེ། ཞེ་དྲག་སྤྲོ་ཞེ་དྲག་བཟོས། ཐུགས་རྗེ་ཆེ། དེ་གི་རྗེས་ལ་ཨ་ནི་རྣམ་པ་ཚོ་ཁ་ལག་ཞིམ་པོ་བྱུང་སོང་ཨ། མ་བྱན། མ་བྱན་དེ་སང་ལ་ཕེབས་རོགས་གནང་། ཁོ་རང་ཡིན་ན་མ་བྱན་ད་དེ་ང་ཚོ་གི་ས་མ་ཀེམ་གཅིག་པོ་མ་རེད། སྐད་ཡིག་འབྲེལ་མཐུད་ལབ་པའི་ཁ་ལག་བཟོ་མཁན་ཁོ་རང་རེད། དངོས་འབྲེལ་ནས་ཁ་ལག་ཧང་སང་ཡག་པོ་བཟོ། ཡིན་ནའི་དམིགས་བསལ་གྱི་ཧ་གོ་དགོས་ཀྱི་ག་རེ་རེད་ཟེར་ན། ཁོ་རང་ཤ་མེད་མ་གཏོགས་ཤ་ཡོད་ལ་ལག་པ་འཆང་གི་ཡོད་མ་རེད། ག་ལེ་གོ་ཤ་ཡོད་ལ་ལག་པ་འཆང་མེད་དམ་དུ་ཤ་ཡོད། ཕྱག་མང་ས་རུ་གནང་། ཨ་ནི་མ་བྱན་གྱི་ལས་རོགས་ངག་དབང་ཚུལ་ཁྲིམས་དང་ཆོས་གྲགས་ཕེབས་དང་། ཐུགས་རྗེ་ཆེ། ཁོ་རང་གཉིས་མ་བྱན་གྱི་མ་ལས་རོགས་བྱེད། ཨ་ནི་ད་ལོ་ཧང་སང་ཡི་ལས་ཀ་ཡག་པོ་བྱས་སོང་། ཚང་མ་ཕྱག་མང་ས་རུ་གནང་། དེའི་རྗེས་ལ་ད་ལོ་ནི་ས་ཆུ་མེ་རླུང་བཞི་གི་རྒན་བདག་ཡོད་རེད། རྒན་བདག་བཞི་དེ་དེ་ཕེབས་རོགས་གནང་ཞུ་ཡིན། རྒན་བདག་བཞི་དེ། རྒན་བདག་འདི་དང་པོ་དེ་ཞུ། ས་རྒན་བདག་ཞུ། ས་རྒན་བདག་ཞུ། ཁོ་རང་དེ་ཁོ་རང་དེ་ཡིན་ན་ཁོ་རང་དེ་ལྟ་མ་ཐུབ། འདི་ག་རེད། མ་རེད། ཁོ་རང་དེ་ཁོ་རང་དེ་ལྟ། འདི་རེད། ས་རེད་ས། མ་རེད་མ་རེད། འདི་རེད། འདི་རེད། ས་རེད་ས་རེད། འདི་རེད། དེ་རྣམ་པ་ཚོ་གཟིགས་ཀྱི་འདུག་བ། ས་གི་རི་མོ་ཡག་པོ་བྲིས་འདུག་ས་གི་སྤུ་གུ་ཚང་མ་མདུན་ལ་ཤོག་ད་དེ་པར་རྒྱག་ཡིན། ས་སྤུ་གུ་ཚང་མ་ཤོག་མགྱོགས་པོ་ཤོག་སོ་སོ་ཇོ་ལགས་བདག་པོ་རྒྱག་སོ་སོ་ཇོ་ལགས་འཁྱེར་ནས་ཤོག་ཇོ་ལགས་འཁྱེར་ནས་ཤོག་ཇོ་ལགས་འཁྱེར་ནས་ཤོག་མ་བསྡད་མ་བསྡད་མ་བསྡད། མ་བསྡད་མ་བསྡད། ཇོ་ལགས་འཁྱེར་ནས་ཤོག་ད་ཇོ་ལགས་མ་པ་ཆོག་མ་ད་ཇོ་ལགས་ནང་ལས་ར་ཤི་ནི་པ་ཡར་ད་ལོ། མ་བསྡད་མ་བསྡད་མ་བསྡད། མ་བསྡད། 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 ཇོ་ལགས་མ་བསྡད། ཨོ་ཀེ། ས་ཚང་སོང་། ཚོགས་ཆེན་ལགས་ཚོགས་ཆེན་ལགས་ཅིག་སུ་ལ། ང་ཚོ་མེད། ས་ཚང་སོང་། མགྱོགས་སེ་མགྱོགས་སེ་མགྱོགས་སེ། ཞུ་བོ་ཞུ་བོ་ཞུ་བོ། མགྱོགས་སེ་མགྱོགས་སེ། ས་གི་སྡེ་ཚན་གྱིས་དཔེ་ཡག་པོ་བྱས་ད་ད་ལོ་ལོ། རི་མོ་དཔེ་ཡག་པོ་བྲིས་ཤག་སྤུ་གུ་ཁ་དཔེ་ཉན་སོང་། ཚང་མ་ཕྱག་མང་ས་རུ་གནང་། ཡ། ཡ་ཙམ། འདི་གི་ད་ལྟ་རི་མོ་འདི་ང་ཚོ་ས་གི་སྡེ་ཚན་གྱི་རྒན་བདག་ལ་མཉམ་པོ་ར། དྲན་རྟེན་གྱི་ཆེད་དུ། ཨ་ནི་ས་གི་རྒན་བདག་གིས་ཁོ་རང་གི་སུ་ཕུལ་ན་ཁོ་རང་འདོད་པ་རེད། ཡང་མ་ནི་ཁོ་རང་ཉན་ན་འགྲིག་གི་རེད། མེ། མེ་བདེ་ཆེན། མེ་ཁྱོད་རེད། མེ་ཡ། མགྱོགས་པོ་ཤོག་མགྱོགས་པོ་ཤོག་མེ་བདེ་ཆེན། མེ་བདེ་ཆེན་རི་མོ་མཐོང་གི་འདུག་དེ། ང་ཆུ་ཡི་ཨ་ཚ། ཤེས་སོང་། མེ་བདེ་ཆེན་མ་ཤོག་མེ་ཤོག་མེ་ཤོག་རྩ་ལ་མ་རྩ་ལ་ སལ་དེ་སལ་དེ་སལ་དེ་སལ། ད་ལྟ་བར་དུ་མེ་བདེ་ཆེན་དཔེ་ཡག་པོ་བྱས་སོང་ལོ། མགྱོགས་སུ་མགྱོགས་སུ་ཆུ་ཡིན་རེད། མ་རེད་མ་རེད་མ་རེད་མ་རེད། ང་ལྟ་ང་ལྟ། གཟིགས་ན་འདི་ལ་ད། ཝེ་པོ་ཡོ། ང་ཆུ་ངོ་ཤེས་ཀྱི་མེད། ལེ་སོ་ཨ་ཤ་ཏེ། ཨོ་ཁེ་ཡ། མེ་གི་དེ་སེ་གི་ད། I got it! I got it! I got it! I got it, should I? ད་དུང་བརྙན་པར་ལྷག་ཡོད་རེད་ད་ལོ། ཡག་པོ་བྱས་ནས་བསྡད། ཆུ་གི་དེ་ཚེ་མགྱོགས་པོ་ཤོག་མ་ཚུ་མ་ཚུ་དེ་མ་ཚུ་དེ་པར་ནང་། མ་བསྡད་མ་བསྡད་མ་བསྡད། ཆུ་གི་དེ་ཚེ་མ་བསྡད། ཡག་པོ་དེ་ཡག་པོ་དེ་ལ་ཆུ་ཡིན། གཅིག་པར་ཐིག་མ་གཉིས། སོ་པ་ཡག་པོ་ཞིག་བསྡད་སོ་པ། པར་ཐིག་མ་རེད་མ་ཡག་པོ་དེ། སོ་པ་ཡག་པོ་ཞིག་སོ། ཆུ་དེ་བཞིན་དེ་བཞིན། ཆུ་ཡིན་ཆུ་ཡིན། རླུང་དེ་ཚེ། རླུང་གི་དེ་ཚེ་ད། འདི་ཚོ་ཡ་འདི་ཚོ་ད་ལ་མ་གི། ཝལ་དེ་ཝལ་དེ། ཨོ་ཤི། སོ་ར་ཙ་འདི་ནི། གེ་ལ་ར་མི་ལ། ཤི། པ་ཏེ་པ་ཏེ། སྐར་མ་གཅིག་གོ། ཚེ་རིང་འདི་ལ་ད། ཡ་ཐུགས་ཆེ། ཐུགས་ཆེ་ན། རླུང་། རླུང་གི་ད་ཆུ་དྲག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 ་ཨ་མ་ལགས། ཨ་མ་ལགས། ལེགས་ཤིག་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 ཁོ་རང་། དེ་འགྱུར་མེད། དེ་འདྲ་ཞིག་ཉན་པ་ཡིན། སྤྱི་ཁྱབ་རྒན་བདག་ལ་ཕྱག་མང་ཟེར་ན་སྤྱི་ཡོངས་ཀྱི་འགན་འཁྱེར་མཁན། རྒན་བདག་ལ་རྒན་བདག་གཙོ། སྐད་ཤོག་དང་རྒན་བདག་བཞི་འདུག་ན། རྒན་བདག་བཞི་དང་སྤྱི་ཁྱབ་རྒན་བདག་བཞི། སྤྱི་ཁྱབ་རྒན་བདག་ལྔ་ཡོད་རེད། གཅིག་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 ཤོང་རེད། ད་ལྟ་དེ། ངས་གཙང་ཤོག་ངས་གཙང་ཤོག་དེ་རིང་དེ་ཉི་མ་ལྔ་རིང་ག་ལ། ད་ལྟ་དེ་ང་ཚོ་གི་དེ་འགོ་ཁྲིད་མཁན། ཚེ་དབང་མུན་སེལ་དང་དགེ་བ་བཟང་པོ་གཉིས་ལ། རྒན་བདག་ཚོ་གིས་ཐུགས་རྗེ་ཆེ་ཞུ་ཡིན་ད། ངས་འགོ་བཙུགས་ཀྱི་ཡིན། ཁྱེད་ཚོ་མཉམ་དུ་ཞུ་ཞུ་ཨ། འོ་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། Thank you, thank you, thank you, thank you. ཐུགས་རྗེ་གནང་། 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 དཔེ་ཚང་མ་ཐུགས་རྗེ་ལོ། རྒན་དཔེ་ཡག་པོ་གིས་དཔེ་ལས་སླ་པོ་ཆགས་སོང་ད་ལོ། ཆོས་བཟང་ཐུགས་རྗེ་ལོ། རྒན་དཔེ་ཡག་པོ་གིས་ཐུགས་རྗེ་ལོ། ཚོ་རྒན་བདག་ཚང་མ་དང་ང་ཚོ་རུབ་པར་རྒྱག་གིན་དང་། རྒན་བདག་ཚང་མ་དང་པོ་རྒན་བདག་ཚང་མ་ཡིན་ད། དང་པོ་རྒན་བདག་ཚང་མ། ད་ཁྱོད་རང་ཡག་པོ་བྱས་ཤོག་ལ་ཡིན་པ། ཁྱོད་རང་ཐུགས་རྗེ་ལོ། རྗེས་ལ་ང་ཚོ་དང་པོ་རྒན་བདག་དང་ཚང་མ་མཉམ་དུ། ཡག་པོ་བསྡད་ནི། མི་སེར་དང་། ཨོ་ཡེ། ཨོ་ཡེ། ད་ཡིན་ད། འདི་གཟིགས་ན་ཡག་པོ། དཔེ་ཡག་པོ་ཐུགས་རྗེ་ཆེ། ཚང་མ་པར་ག་བ་རྒྱག་གི་ཕར་རྒྱག་གི་མེད། ཚང་མ་མཉམ་དུ། འོ་ད་ཚང་མ་མཉམ་དུ་པར་རྒྱག་གིན་ད། ད་ལྟ་འབའ་སེར་གི་ད་ལྟ་བོད་ཡིག་སློབ་གྲྭའི་འགན་འཛིན་ད་ལྟ་དགེ་བ་བཟང་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཟོ་ཆུ་ར་ར། འདི་གཙོ་བོ་དེ་ད་ངའི་དྲི་བ་དེ་གཙོ་བོ་དེ་ག་རེ་ཡིན་ཟེར་ན། ཁྱོད་ཚོ་ཁ་སང་གཙོ་བོ་དང་པོ་དམིགས་ཡུལ་དེ་ད་སློབ་གྲྭ་གི་ད་དབྱར་སྐྱིད་ཅིག་བཏང་འདུག་ཨ། སློབ་གྲྭ་ཁག་དགུ་ཙམ་ཞིག་དེའི་དམིགས་ཡུལ་དེ་ག་འདྲ་ཡིན་ན། ད་དམིགས་ཡུལ་དེ་དང་པོ་དེ་ཁ་སང་ང་ཚོ་དེ་རིང་ཁ་སང་བོད་པ་གི་སྤུ་གུ་མང་པོ་ཅིག་ཡོད་རེད་བ། སྤུ་གུ་མང་པོ་ཅིག་ཨ་ནི་སྤུ་གུ་ཚང་མ་དེ་ལ་འཛོམས་ནས་སྤུ་གུ་གཅིག་གཅིག་ལ་ཕར་ཚུར་ངོ་ཤེས་པ་ཆགས་ཡ་རེད། འདི་ནང་བཞིན་གྱི་ད་བོད་སྐད་སྦྱང་ཡ་རེད། ཨ་ནི་སོ་སོ་གི་རིག་གཞུང་གི་སྲུང་སྐྱོབ་བྱེད་ཡ་རེད། འདི་ནང་བཞིན་གྱི་ད་དུས་རྒྱུན་དུ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་གནང་པ་ནང་བཞིན་གྱི་ད་ཅིག་འདི་ལམ་ཁ་ལ་འགྲོ་ཐུབ་ཡ་གི་དམིགས་ཡུལ་དང་པོ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ལྟ་ད་སྤྱི་ཡོངས་ཆ་ནས་གི་ད་ལྟ་ཁྱོད་ཚོ་ཉི་མ་ལྔ་གི་རིང་ལ་ད་ཉི་མ་ལྔ་འཚོགས་ནས་གི་ཅིག་ད་ལྟ་ལས་རིམ་འདྲ་མ་སོང་ན་མང་པོ་ཅིག་འདུག་ཨ། དེ་ཅིག་སྤུ་གུ་ཡིན་ན་ཅིག་ཉན་སྟངས་དང་སྤུ་གུ་གི་ཅིག་ཁ་ཉན་སྟངས་དང་དེ་འདྲའི་ག་འདྲ་འདུག་དང་པོ་ང་ཚོ་གི་འཆར་གཞི་དེ་ག་དུས་བཏོན་པ་རེད་ཟེར་ན། ཨ་ནི་ཟླ་བ་གསུམ་རེད། གསུམ་སྔོན་དུ་བཏོན་པ་རེད། ང་ཚོ་གོ་ད་ང་ཚོ་སྒང་ལ་ཨ་ནི་སུད་སི་བོད་རིགས་མི་མང་གི་ཨ་ནི་ད་འགོ་བཙུགས་ནི་ཚོགས་གཙོ་ཚོགས་གཞོན་ཨ་ནི་སྤྱི་ཁྱབ་འགན་འཛིན་ཨ་ནི་འདི་སྒང་ལ་ནི་ང་ཚོ་མི་སྣ་གསུམ་ཡོད་རེད། ཨ་ནི་ཚེ་དབང་ཚང་མུན་སེལ་ཨར་གའོ་བོད་སློབ་གྲྭ་གི་འགན་འཛིན། དེ་ནང་བཞིན་གྱི་ས་གནས་ཛུ་རིག་གི་བོད་སློབ་གྲྭ་འགན་འཛིན་ནོར་འཛོམས་ལགས། ཨ་ནི་ང་ཚོ་ད་ང་ཚོ་གསུམ་གྱི་གོ་སྒྲིག་ཚོགས་ཆུང་དེ་ནས་འགོ་བཙུགས་པ་རེད། ང་ཚོ་ལ་དང་པོ་གི་ཞེད་སྣང་ཅིག་ག་རེ་བྱུང་སོང་ཟེར་ན། ད་སྤུ་གུ་40ལབ་དུས་ག་ལ་ཨ་ནི་གྲངས་ཀ་ཉུང་ཉུང་མ་རེད། གྲངས་ཀ་དཔེ་མང་པོ་རེད། འདི་བྱེད་དུས་ག་ལ་སྤུ་གུ་གི་ད་ཅིག་ག་ལབ་རེད། གནས་ཚད་དེ་ག་འདྲ་འདྲ་བོ་ཡོད་མེད། ཡང་སྤུ་གུ་ཡང་ཅིག་ཆེ་ཆུང་ཚང་མ་གཅིག་པ་འདྲ་བོ་ཅིག་ཡིན་ན། ཡང་གནས་ཚད་ཅིག་བོད་ཡིག་སྐད་ཡིག་ཁྲིད་འཛིན་གྲྭ་ཁྲིད་པ་ཡིན་ན་ཁྲིད་ཡ་ལས་སླ་བོ་ལས་སླ་བོ་ཅིག་ཡོད་རེད་བ། འདི་བྱེད་དུས་ག་ལ་ཨ་ནི་ཆེ་ཆུང་ཁག་གསུམ་ཡོད་དུས་ག་ལ་ཨ་ནི་ང་ཚོ་ལ་བསམ་བློ་མང་པོ་ཅིག་བཏང་དགོས་ཡ་ག་རེ་ཆགས་ཀྱི་འདུག་ཟེར་ན། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་དུམ་བུ་གསུམ་ལ་བཏང་དགོས་དུས་ག་ལ་དཔེ་དཀའ་ལས་ཁག་པོ་ཆགས་སོང་ཞུ་ཡ་ཡིན། འདི་མ་ཚད་པའི་འདི་གི་རྗེས་ལ་ད་ལྟ་ང་ཚོ་ལ་དང་པོ་ཞེད་སྣང་ཆེ་ཤོས་འདྲ་བོ་དེ་ག་རེ་བྱུང་ཟེར་ན། ད་ལྟ་སྤུ་གུ་གི་བདེ་འཇགས་ཀྱི་ཐོག་ལ། ག་རེ་ཟེར་ན་སྤུ་གུ་40ཁ་ལ་བརྒལ་བ་ཅིག་ང་ཚོ་གིས་དེ་ལ་འགན་འཁྱེར་དགོས་དུས་ག་ལ། ད་སོ་སོ་གི་སོ་སོ་སྤུ་གུ་ནང་བཞིན་ལྟ་དགོས་པ་རེད། སྤུ་གུ་ང་ཚོ་ལ་ད་ཉི་མ་དང་པོ་རྩིས་སྤྲད་ཚར་དུས་ག་ལ་ཉི་མ་མཐའ་མ་རྩིས་མ་སྤྲད་བར་དུ་ལ་ང་ཚོ་གི་འགན་འཁྱེར་དུས་ག་ལ། ཞེད་སྣང་འདྲ་བོ་ཞིག་ག་རེ་སླེབས་སོང་། ད་ཅིག་བྱུང་གི་ཡོད་ན་གནས་ཚུལ་དེ་འདྲ་ཐོན་གྱི་ཡོད་ན་ཟེར་ནས་དཔེ་དངངས་སྐྲག་དང་ཞེད་སྣང་སླེབས་སོང་ཞུ་ཡ་ཡིན། ཡིན་ནའི་ཡང་ད་དེ་རིང་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་དངོས་གནས་དྲང་གནས་ཚང་མ་བདེ་འཇགས་ཀྱི་ཐོག་ལ་རེད། སྤུ་གུ་གི་ཉེན་ཁ་ལ་ཐོག་རེད། གནས་ཚུལ་ཅི་ཡང་མ་ཐོན་པ་ཧང་སང་གི་ཚགས་ཚུད་པོ་ཡག་པོ་ཞིག་ཆགས་སོང་། དེ་ནང་བཞིན་གྱི་ད་ལྟ་དེ་རང་གི་སྐད་ཆ་དྲིས་པ་ནང་བཞིན་གྱི་ད་ཉི་མ་ལྔ་གི་ཉམས་མྱོང་དེ་ནང་ལོགས་ལ་ཉམས་མྱོང་དང་པོ་དེ་ལ་ག་རེ་བྱས་ཟེར་ན། ད་ང་ཚོ་གི་དང་པོ་དེ་ལ་སྤུ་གུ་སུ་གཅིག་གིས་ཁ་པར་འཁྱེར་མ་ཆོག་ང་ཚོ་གི་སྒྲིག་གཞི་བཞག་ཡོད་རེད། སྒྲིག་གཞི་བཞག་པ་ནང་བཞིན་གྱི་ཨ་ནི་སྤུ་གུ་སུ་གཅིག་གིས་ཁ་པར་འཁྱེར་སླེབས་མ་སོང་རེད་བ། དེ་བྱེད་དུས་ག་ལ་ཁ་པར་མེད་དུས་ག་ལ་ཨ་ནི་ང་ཚོ་ལ་ད་མཛད་རིམ་གཅིག་ད་ཡོད་ད་ཡོད་རེད། མཛད་རིམ་འགྲོ་དང་འགྲོ་བཞིན་པ་ཅིག་རེད། ཡང་མཛད་རིམ་ལ་ཉོབ་པོ་འདུག་ལབ་ནས་ང་ཚོ་ལ་རྙོག་དྲ་བཤད་ཀྱི་རེད་བསམ་ཞུ་ཞེས་ཟེར་བ། ད་རྙོག་དྲ་བཤད་པ་ཡིན་ན་ནང་ལོག་གི་ཡིན། དེ་འདྲ་རྙོག་དྲ་བཤད་པ་ཡིན་ན་དེ་ང་ཚོ་ལས་ཀ་བྱས་ཏེ་གོ་མ་ཆོད་ཆགས་དུས་ག་ལ། ཨ་ནི་ང་ཚོ་འདི་ཐོག་ལ་བསམ་བློ་མང་པོ་ཞིག་དང་ཞེད་སྣང་དང་དངངས་སྐྲག་ཞེ་པོ་ཅིག་སྐྱེས་སོང་ཞུ་ཡ་ཡིན། ཡིན་ནའི་མཐའ་མ་མཐའ་ཤོས་དེ་ཨ་ནི་ད་ལྟ་ད་དེ་རིང་གི་ཉི་མ་ལྔ་པ་དེ་ཆགས་བསྡད་ཡོད་རེད། སྤུ་གུ་གཅིག་གིས་ནང་ལོག་གི་ཟེར་གི་མི་འདུག་འདི་ག་ལ་ད་འདི་ཕར་བཞག་ནས་རང་ཚོ་ཁ་ལ་མ་ཉན་ན་ནང་ལ་བཏང་གི་ཡིན་ད་ལབ་དེ་ཁོ་རང་ཚོ་ཞེད་སྣང་བྱས་ནས་ད་འདི་ང་ཚོའི་ཁ་ལ་ཉན་ཡ་ཆགས་ཀྱི་འདུག་འདི་མ་ཚད་པའི་ད་ལྟ་དེ་ཉི་མ་ལྔ་དེ་ནང་ལོགས་ལ་སྤུ་གུ་ཚང་མ་དངོས་གནས་དྲང་གནས་ཆེ་ཆུང་མེད་པ་ཚང་མ་གཅིག་ནང་བཞིན་དངོས་གནས་དྲང་གནས་ཁ་ལ་ཉན། ང་ཚོ་ལས་ཀ་བྱེད་མཁན་ལ་ནི་གུས་ཞབས་བྱེད། ཨ་ནི་ད་གཙོ་བོ་དེ་མཛད་རིམ་འགྲོ་བ་དང་གང་ཅིའི་ཐོག་ལ་ཧང་སང་ཡག་པོ་ཆགས་ཤག་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་ལྟ་སྐུ་ངོ་དོན་གཅོད་ཀྱིས་ད་ལྟ་བཀའ་སློབ་གནང་ཡ་འདི་ལ་ཞེ་པོ་སྤུ་གུ་ལ་ཕན་ཤག་འདི་ནང་བཞིན་གྱི་ད་ལྟ་ང་ཚོ་ས་གནས་ལུ་ཙན་གྱི་ མཁས་དབང་ཨ་ནི་ནུབ་པ་བུ་ཆུང་ལགས་ཀྱིས་ཨ་ནི་སྐད་ཆ་ཚིག་གཉིས་ལབ་སོང་རེད་བ། ཚིག་གཉིས་དེ་ཧང་སང་ཡག་པོ་ལབ་སོང་། འདི་ཚིག་འདི་ང་ཚོ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བཏང་པ་ཡིས་ཨ་ནི་སྤུ་གུ་ཚོ་གི་ང་ག་ས་སེམས་ལ་ཡག་པོ་བསྡད་ཤག་ང་ཚོ་ལ་ཕན་ཤུགས་ཤིག་ཐོགས་སོང་། ཚིག་གཉིས་དེ་ག་རེ་རེད་ཤག་ཟེར་ན། དང་པོ་དེ་ལ་མི་སྐད་ཆ་བཤད་དུས་ག་ལ་མ་ཉན་པ་ཡིན་ན་མི་ལ་གུས་ཞབས་མེད་ཀྱི་རྟགས་མཚན་རྟགས་ཅིག་སྟོན་གྱི་ཡོད་རེད། གཉིས་པ་དེ་ཨ་ནི་ག་ས་མི་ཕར་ཕྱོགས་དེ་ཤོད་ཕྱོགས་དེ་སོ་སོ་མགོ་ཚོས་ཀྱི་མ་རེད། མགོ་མ་ཚོས་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་མེད། ག་པར་འགྲོ་དགོས་ཀྱི་ཡོད་མེད་དེ་སོ་སོ་བྱུང་རག་དུས་ག་ལ་འདི་ཚིག་དེ་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བཏང་ནས་ཧང་སང་ཡག་པོ་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། ཡིན་ན་ད་སྤྱི་ཡོངས་ཆ་ནས་གི་མང་པོ་ཅིག་ཁྱེད་ཀྱིས་གསུངས་སོང་། ཁ་སང་སྐུ་ངོ་དོན་གཅོད་སྤྱི་ཡོངས་ཆ་ནས་གི་ཕེབས་ནས་ཉིན་ཁ་ཡིན་ན་གནམ་གཤིས་ཏོག་ཙམ་སྡུག་ཅག་བསྟན་སོང་། ད་ཡིན་ན་སྐུ་ངོ་དོན་གཅོད་ཀྱིས་བཀའ་སློབ་གནང་ཡ་དེ་ཚོ་ད་ཁྱོད་རང་ད་ལྟ་གསུངས་པ་ནང་བཞིན་རེད། དཔེ་མི་སྲིད་ཡག་པོ་བྱུང་སོང་། དེ་དེ་གི་མཐའ་མའི་གི་མཇུག་སྡོམ་གི་གསུང་ཟེར་ན་མི་འདུག་དེ་ལ་ཁྱོད་རང་གི་ངོས་ནས་གི་མ་འོངས་པ་ལ་ད་ཅིག་ཡང་བསྐྱར་ང་ཚོ་འདི་འདྲའི་གི་ཅིག་ད་སྤུ་གུ་ཡང་བསྐྱར་སྤུ་གུ་ད་ལྟ་ལོ་7་ནས་གི་ལོ་15་བར་ད། དེ་འདྲའི་གནས་ཚུལ་གྱི་གནས་སྟངས་ཀྱི་སྟེང་ནས་གི་ཁྱོད་རང་གསུངས་པ་ནང་བཞིན་རེད། མ་འོངས་པ་ལ་དེ་འདྲ་བྱས་པ་ཡིན་ན་མ་འོངས་པ་ལ་ཅིག་ག་འདྲ་བྱེད་དགོས། ཅིག་གོ་སྒྲིག་བྱེད་སྟངས་དེ་ཅིག་ཐོག་ལ་ཅིག་འདི་ཚོ་འདྲ་གསུངས་པ་ཡིན་འདུག་ཡ། ད་མ་འོངས་པ་གི་རྩིས་གཞི་དེ་གི་ཐོག་ལ་ད་ལྟ་ཐེངས་དང་པོ་དེ་དེ་ག་ལ་ཐེངས་དང་པོ་དེ་ག་དུས་ཡིན་ནའི་ད་ག་ལབ་རེད། ད་འགོ་ཚུགས་ཐུབ་པ་ཙམ་ཅིག་གིས་ཨ་ནི་ད་ཧང་སང་ཡག་པོ་ཆགས་རེད་བསམ་གི་འདུག་སོ་སོ་རང་ཉིད་ཡིན་ན། ཨ་ནི་ད་ལྟ་གི་གནས་སྟངས་དང་ཨ་ནི་ད་ལྟ་གི་ཉམས་མྱོང་གི་རྩིས་གཞི་ནི་མ་འོངས་པ་གི་རྩིས་གཞི་སྐོར་སྐད་ཆ་བཤད་པ་ཡིན་ན། མ་འོངས་པ་ལ་བཙུགས་པ་ཡིན་ན་འདི་ལས་གྲ་རྒྱས་པ། ཨ་ནི་ལས་ཀ་བྱེད་མཁན་ཡིན་ན་ཏོག་ཙམ་མང་། ཨ་ནི་སྤུ་གུ་ཚོ་ལ་ཡིན་ནའི་རེད། ད་ལྟ་གི་ད་ད་རིང་ང་ཚོ་གི་མཇུག་སྡོམ་ཡིན་ད་མཇུག་སྡོམ་ལ་ཨ་ནི་སྤུ་གུ་ཁོ་རང་ཚོ་ལ་ནི་བསམ་ཚུལ་སྐད་ཆ་དྲིས་ཀྱི་རེད་ར། སྤུ་གུ་གི་བསམ་ཚུལ་ག་རེ་བཤད་ཀྱི་འདུག་ཨ་ནི་འདི་ནང་ལོགས་ནས་ཨ་ནི་སྤུ་གུ་ལ་ནི་ད་བསམ་ཚུལ་ལེན་དགོས་ཡ་དེ་ག་རེ་འདུག་འདི་ཚང་མ་ཉན་ནས་ཨ་ནི་ལག་ལེན་བསྟར་ནས། ཨ་ནི་མ་འོངས་པ་ལ་ནི་འདི་བྱུང་ན་ཡག་པོ་རེད་བསམ་གྱི་འདུག་ཞུ་ཡ། འདི་ནང་བཞིན་གྱི་ད་ལོ་ང་ཚོ་གི་ཐེངས་དང་པོ་ཚུགས་ཡ་འདི་ལ་ད་འདི་འདྲ་འདྲ་བོ་ཅིག་ད་འགོ་བཙུགས་ཚོ་ཨ་ནི་གཞུག་གུ་སྤུས་ཐོག་ཧང་སང་བཀྲ་ཤིས་ལག་ལེན་ཆགས་པ་རེད། ཨ་ནི་མ་འོངས་པ་གི་རྩིས་གཞི་འདི་ཐོག་ལ་ནི་འདི་ལས་གྲ་རྒྱས་པ་འདི་ལ་ནི་འཆར་གཞི་ཡག་པ་དང་འདི་ནང་བཞིན་གྱི་ད་ལོ་ཡིན་ན་རེད། སུད་སི་བོད་རིགས་མི་མང་གི་ཚོགས་གཙོ་གཞོན་སྤྱི་ཁྱབ་འགན་འཛིན་འདི་ནང་བཞིན་གྱི་ཨ་ནི་དང་བླངས་ཀྱི་ལས་ཀ་བྱེད་མཁན་རེད། ཚང་མ་གི་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། མ་འོངས་པ་ཡིན་ན། འདི་ལས་མང་ང་རྒྱབ་སྐྱོར་ལེན་ཡ་ཅིག་ད་ཨ་ནི་ད་ལྟ་གི་ལས་བྱེད་ཀྱི་ཐོག་གི་ད་ད་ལྟ་ང་ཚོ་གི་ཉམས་མྱོང་དེ་ཚོ་ད་ལྟ་སུད་སི་བོད་རིགས་མི་མང་ལ་ཕར་ཞུ་གི་ཡོད་རེད། ཁོ་རང་ཚོ་གི་འདི་ལ་ང་ཚོ་གི་ཉམས་མྱོང་བཤད་རྒྱུ་འདི་ད་འདི་ད་དཀའ་ངལ་ཡིན་ན་རེད། ཡར་རྒྱས་གཏང་དགོས་ཡིན་ན་ག་རེ་ཡིན་ན་བཤད་རྒྱུ་འདི་ཨ་ནི་ད་ཡ་མེད་མ་བཏང་ཐོག་ནས་འདི་ལ་དངོས་གནས་དྲང་གནས་ལག་ལེན་བསྟར་བ་ཡིན་ན་ཨ་ནི་མ་འོངས་པ་100%་ནས་100་ཨ་ནི་དཔེ་ད་སྤུས་དག་པོ་དང་དཔེ་ད་ད་ཡར་རྒྱས་ལ་མཐའ་ཡོད་མ་རེད་བ། འདི་འདྲ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཞུ་ཡ་ཡིན། བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། ཨ་ནི་མཐའ་མ་དེ་ལ་ད་ལྟ་ག་འདྲ་ག་ཟེར་ང་ཚོ་གི་ད་དེ་རིང་ཉི་མ་མཐའ་མ་ཆགས་ཡོད་དུས་ག་ལ། ང་ཚོ་མི་རྒན་པ་ལས་ཀ་བྱེད་མཁན་ཅིག་ཡོད་མ་རེད། ཚང་མ་གཙང་མ་བཟོ་ཡ་རེད། ཚང་མ་སོ་སོ་སྤུ་གུ་དེ་ཚོ་བཟོ་དགོས་རེད། འདི་བྱེད་དུས་ག་ལ་ཨ་ནི་གཙོ་བོ་དེ་ག་རེ་རེད་ཟེར་ན་སྤུ་གུ་ལ་བསྐོ་དགོས་ཡ་དེ་ད་ཅིག་ཁོ་རང་ཚོ་ད་ག་ལེ་ག་ལེ་སླེབས་ཡོད་དུས་ག་ལ་མི་ཚེ་འགོ་བཙུགས་དུས་ག་ལ་ལས་ཀ་འགོ་བཙུགས་དགོས་རེད། འདི་བྱེད་དུས་ག་ལ་ཁོ་རང་ཚོ་འགན་ཅིག་བསྐུར། ཨ་ནི་ད་ང་ཚོ་གི་དབྱར་དུས་ཀྱི་སློབ་གྲྭ་ནི་བོད་སྐད་དང་རིག་གཞུང་དང་སྐད་ཡིག་དང་འདི་གཅིག་པོ་མ་ཡིན་པ་གི་ཐོག་ནས་མཐུན་སྒྲིལ་བྱེད་སྟངས་རེད། འདི་ནང་བཞིན་གྱི་ཨ་ནི་གཙང་སྦྲ་རེད། སོ་སོ་གི་འགན་འཁྱེར་སྟངས་ཚང་མ་ང་ཚོ་ད་ལྟ་ད་ལོ་གི་མཛད་རིམ་ནང་ལ་ཚུད་བསྡད་རེད་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།